མི་མང་རྒན་གཞོན་ཚང་མ་ཕེབས་ཤག་ལ་རེད། ད་སྤུ་གུ་དམར་འབྱར་ཡན་ཆད་ཕེབས་ཤག་དགའ་བོ་ཞེ་དྲག་བྱུང་། ཚང་མ་ངའི་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། དང་པོ་དང་། དེ་དག་ངས་ནིའུ་ཛི་ལན་སྐོར་ནས་མང་པོ་གོ་མྱོང་ཡོད། དམིགས་བསལ་ངའི་བཟའ་ཟླ་དང་ཨ་ནི་ནིའུ་ཛི་ལན་འབྲེལ་བ་ཅིག་ཡོད་རེད། བཟའ་ཟླ་གི་ནང་མི་ཅིག་དེ་ངོ་ཤེས་ཀྱི་ཡོད་རེད། ཨ་ནི་ད་Lord of the Rings དེ་ཚང་མས་བལྟས་ཡོད་རེད་བ། ངས་ད་གིན་ཞུས་དེ། དེ་པི་ཊར་ཇེག་སན་སི་ཊུ་ཌི་ཡོ་དེ་བ་ཡོད་པ་ཡིན་ན་ཅིག་ང་ཅིག་འགྲོ་དགོས་པར་ཅིག་རྒྱག་དགོས་ཟེར། ངའི་བུ་མོ་བེད་ཁོ་Lord of the Rings ཐེངས་10་15་བལྟས་ཚར་མེད་རེད། དེབ་ཀྱི་མང་པོ་ཞེ་པོ་ཀློག་ཚར་བ་རེད། འདི་མི་འདོད་ཁར་སྔོན་མ་ནས་ང་དེ་ནིའུ་ཛི་ལན་ཡོང་དགོས་བསམ་བསམ་ཅིག་ཡོད། ད་ཡིན་ནའི་ངའི་འགན་འདི་ག་རེ་རེད་ཟེར་ན། ཨ་ནི་ད་ཁོ་ལས་ཀ་འདི་དགོས་དགོས་ཀྱི་ཡོད་རེད་བ། དགོས་ཡོང་དུས་སྐབས་ལ་ད་ཨ་རི་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ཨ་ནི་ང་ཨ་རི་གའི་ཏོག་ཙམ་ཉམས་མྱོང་ཆེ་ཡ་ཡོད་ཙང་། ཨ་རི་ལ་ཏོག་ཙམ་མང་ང་འགྲོ་དགོས་བྱུང་རེད། ཨ་ནི་ཡུ་རོབ་རྒྱལ་ཁབ་ཁག་ད་འགའ་ཤས་ཤིག་རེད། དེ་ནས་ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲེ་ལི་ཡ་ང་ཐེངས་གཅིག་ལས་སླེབས་ཡོད་མ་རེད། དེ་མིན་དུ་ད་ལན་ད་ང་བྷི་རི་སི་བྷེན་ལ་ཕེ་སི་ཊི་ཝལ་ཊི་བེཊ་བྱས་ཡང་བསྐྱར་དུ་ང་ཕྱི་ཟླ་8་པ་ལ་ཡང་ཨོ་སི་ཀྲེ་ལི་ཡ་ཅིག་ཡོང་ཡ་ཡིན། དེ་ཡིན་དུས་སྒང་ལ་ནི་ད་ནིའུ་ཛི་ལན་ད་ང་སྐབས་གཉིས་པའི་ནང་ནས་ད་རྒྱལ་ཁབ་དང་པོ་རུ་ཆགས་ཡོང་གི་ཡོད་རེད། ནས་སེམས་ནང་ལ་སྔོན་མ་ནས་ཡོད་ད་ནིའུ་ཛི་ལན། ད་ལན་ང་ལུང་པ་གཅིག་ལ་ཕྱིན་པ་ཡིན་ན་སྔོན་མ་ཡུ་རོབ་ལུང་པ་བདུན་ལ་ཉི་མ་11་ནང་སྐོར་ར་རྒྱག་མྱོང་ཡོད། ཉི་མ་7་ནང་ལུང་པ་བདུན་ཉི་མ་11་ནང་། ཡིན་ནའི་ད་ལན་ནིའུ་ཛི་ལན་ཕལ་ཆེར་ཉི་མ་5་ཙམ་རེད་འདུག་བ། འདི་སོང་ཙང་ཡུ་རོབ་ལུང་པ་བཞི་ནང་བཞིན་བྱས་བྱས་ང་དེ་དུས་ཚོད་དེ་མང་ང་བཏང་བྱས་བསྡད་བསྡད་པ། ད་རེས་སླེབས་པའི་ཞོར་ལ་ང་ཆ་ཚང་ཞིག་སྐོར་ར་བྱུང་ན་བསམ་སོང་། དེ་ཡིན་དུས་སྒང་ད་གཙོ་ཆེ་ཤོས་ད་ང་ཚོ་ད་ང་ལ་ཞེ་པོ་བཤད་ཡ་ཡོད་ཟེར་ནས་གང་ཡོད་མ་རེད། དེ་ཡིན་ནའི་རྣམ་པ་ཚོས་ཡང་ག་ཚོད་དགོས་རེད། ང་ཚང་བོད་པ་ཡིན་པའི་ཆ་ནས་ཤ་ར་གཅིག་བོད་རིགས་སྤུན་ཟླའི་འཚོ་བ་དེ་གལ་ཆེན་པོ་རེད་བ། ང་ད་སྲིད་སྐྱོང་གི་ལས་ཁུངས་ཀྱི་འགན་ཅིག་ཡོད་ཙང་ང་དེ་ཡོང་བྱས་ཨ་ནི་བོད་པ་ཚང་མ་ཐུག་ཨ་ནི་རྣམ་པ་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས། ཨ་ནི་བོད་མི་སྒྲིག་འཛུགས་རྡ་རམ་ས་ལ་ཡོད་པའི་བཀའ་ཤག་དང་བོད་མི་སྒྲིག་འཛུགས་ལས་བྱེད་ཚང་མ་ཡག་ཐག་ཆོད་ཡོད་ད། ཨ་རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ཡིན་ནའི་ས་གནས་ཁག་ད་ནིའུ་ཛི་ལན་བྱས་བྱས་ཨ་ནི་ནང་མི་སྤུན་ཀྱག་དང་བྱས་ཐག་རིང་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་བོད་རྩ་དོན་སྤྱི་པའི་དོན་དག་ལ་དུས་རྟག་ཏུ་བསམ་ཤེས་ཧུར་ཐག་པ་དང་སྐུ་ལས་སྐྱོན་གྱི་ཡོད་པ་དེ་ལ་ཨ་ནི་བསྔགས་བརྗོད་ཞུས། འདི་ནས་མུ་མཐུད་ནས་ཧུར་ཐག་པ་དང་གནང་རོགས་གནང་ཞེས་ཞུ་ཡས་གཙོ་བོ་དེ་རེད། འདི་ཆོས་ཚོགས་ད་ལུང་པ་ལ་གནས་བབ་ལ་ཆོས་ཚོགས་གྲངས་ཀ་མང་ཐག་ཆོད་ཞིག་ཡོད་པ་བྱས། དེས་ན་འདིར་དགེ་འདུན་པ་རྣམ་པ་ཚོ་ཡིན་ནའི་ཡང་ནང་པ་སངས་རྒྱས་པའི་ཆོས་དམིགས་བསལ་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་ནང་ཆོས་དར་སྤེལ་བྱེད་ཡ་ལ་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། ཚང་མ་ལ་ད་ང་ཚོ་སྐྱབས་གནས་དགེ་འདུན་སྡེ་ཟེར་གྱི་ཡོད་རེད། བོད་མིའི་ངོ་བོ། བོད་མིའི་གི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་པ་ལ་ཆོས་རིག་གཞུང་སྐད་ཡིག་ད་ཡོད་ན་མེད་ན་གཞི་རྟེན་དེ་ཡིན་ཟེར་གྱི་ཡོད་རེད། ད་འདི་སྒང་ལ་སྐུ་ལས་སྐྱོན་མཁན་ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་རེད། ད་འདི་ནས་ད་གཞོན་སྐྱེས་དེ་འཚར་ལོངས་བྱས་ནས་ཡོང་གི་ཡོད་དུས་སྒང་ལ་ནི་ཁོ་རང་ཚོ་ཅིག་བོད་པའི་རིག་གཞུང་རེད། བོད་པའི་སྐད་ཡིག་རེད། དེ་གའི་བསླབ་ཡ་དཔེ་གལ་ཆེན་པོ་རེད། བྱས་ད་ངས་དྲན་གསོ་ལང་ག་ཡོང་ཡ་རེད་བ། ད་གཙོ་ཆེ་ཤོས་ང་ཚོ་ཚེ་འདུ་འཛོམས་བྱས། ཨ་ནི་མོག་མོག་དེ་ཟས་རེད་བ་ལ། ཨོ་སི་ཀྲེ་ལི་ཡའི་མོག་མོག་ཞིམ་ཐག་ཆོད་འདུག་ནིའུ་ཛི་ལན་མོག་མོག་གྱོང་མེད་འདུག་དངོས་གནས། དེ་གི་ཤ་ཕ་ལེར་སམ་ཤིག་ཤ་སོ་རྒྱག་ནས་ཨ་ལུ། རྗེས་མ་ཡོང་དུས་ག་ཤ་ཕ་ལེ་ཡོད་པ་བྱས་ན་ཨོ་ཟེར་ཡོད་ཟེར། དེ་ལ། You promised me momo and ཤ་ཕ་ལེ། There was no ཤ་ཕ་ལེ། There was ཤ་ཕ་ལེ། གཞན་ཚང་། There was ཨ་ལུ་ཕ་ལེ། That's their fault, not mine. Because there's a lot of vegetarians here. ཡིན་ནའི་ཕ་གིའི་གང་ས་བི་རི་ཡ་ནི་བཟོས་འདུག་ཨོ་ཧ་ལུ་བ་བཟོས་འདུག་ཨོ་ད་ཡིན་ན་ད་རིང་གང་ས་ཕིང་ཤ་ཡི་འདུག་རེད་བ། ཨ་ནི་མོག་རོ་ཅིག་དང་ཞིམ་ཐག་ཆོད་འདུག་ཆ་ཚང་ཞུས་ཡིན། ད་འདི་སོང་ཙང་ད་རྒྱ་གར་ཐག་རིང་པོ་སླེབས་པར་དེ་ནང་གི་ཁ་ལག་ཟ་ཡ་ཅིག་བྱུང་སོང་། ད་ངས་ Oh, you know why I said dinner first? I didn't say that. ད་གིན་ངས་ཞུས་མེད། ད་ཡང་ཞལ་ལག་ཞུས་ཚར་བ་རེད་བ། ང་ཚོ་ད་ར་ཞོགས་ཆུ་ཚོད་5་པ་ལངས་རེད། 5་པ་ལངས་ཀྱི་ཕར་ཕྱིན་ཆུ་ཚོད་9་དང་10་རེད་བ། སྐར་མ་9་དང་ཕྱེད་ཀ་གནམ་གྲུ་ཐོན་པ་རེད། ཆུ་ཚོད་2་ཁྱད་པར་འདུག་བ། དེ་འབྱོར་དུས་ཆུ་ཚོད་3་པ་ཟིན་སོང་བ། ཉིན་གུང་དུས་ཚོད་ཡོལ་ཚར་ཤག་ང་ཚོ་ཉིན་གུང་ཁ་ལག་རག་ཡོད་མ་རེད། ད་ཕ་གིའི་མགྲོན་ཁང་འཛུལ་བསྡད་པ་ཐུབ་བསྟན་ལགས་ཀྱིས་མེ་སོ་རྒྱག་དགོས་རེད་ཟེར་ལབ་སོང་། བོད་ཇ་ཅིག་དང་ཁ་ཟས་ཤིག་བོད་ཇ་ཞིག་དང་ཁ་ཟས་ཤིག་དང་། དེ་ང་ཚུར་སླེབས་དུས་ཐུབ་བསྟན་ལགས་ཀྱིས་དང་པོ་བཀའ་མོལ་གནང་ཡ་ཡིན། རྗེས་ལ་ཞལ་ལག་ཡིན་ཟེར། མ་རེད། དང་པོ་ཞལ་ལག་ཅིག་ག་ཟེར་ན་མོག་མོག་གྲང་མོ་ཆགས་ན་བྲོ་བ་བཟོས་མ་རེད་བ་ཡིན། མོག་མོག་ཚང་མ་སྐོར་ལོག་ཚང་མ་གུང་ཡོང་གི་ཡོད་རེད་བ། དེ་ཚོ་ང་རང་བསམ་དོན་འགྲུབ་ཟེར་ལ་རེད། ད་གྲོད་ཁོག་རྒྱགས་བྱས། ནམ་རྒྱུན་ནི་ང་སྐད་བཤད་ག་ལ་ཝའིན་ཅིག་བཏུང་མེད། ནམ་རྒྱུན་ཡིན་ན། ད་ཝའིན་བཏུང་ཚར་བ་རེད། ད་འདི་སོང་ཙང་ཡང་ད་དེ་བི་ཌིའོ་རྒྱག་མཁན་མང་ང་ཞིག་འདུག་དངོས་གནས་སང་ཉིན་སྲིད་སྐྱོང་སྐད་ཆ་བ་རེ་བུ་རེ་ཚང་མ་བྱས། ནམ་རྒྱུན་སྲིད་སྐྱོང་དང་དོན་གཅོད་སྤམ་མདོག་ཁ་པོ་བསྡད་ཀྱི་ཡོད་པས། ནིའུ་ཛི་ལན་རྡོ་སྦས་བཏོན་བཞག་སྐད་ཆ་འགུག་ཤུགས་མི་འདུག་གོ་ཡ་ཚོར་ཡ་མི་འདུག་ཟེར་ལ། ལྕེ་ལེ་གི་འདར་བསྡད་ཀྱི་འདུག་ཟེར་ལ། འདི་ནང་ནས་ད་ས་ཆ་ཁག་ནས་རྔན་པ་ནི་ཡག་ཤོས་ནིའུ་ཛི་ལན་རེད་ཤག་འོ་ད་བཀའ་དྲིན་རྗེས་དྲན་ཡིན་ཟེར་ལ་ཞིག་གནང་ཨ་དེ། སྟོན་པ་སྐུ་གནང་བྱས་ཡོང་དུས་ཁ་ལ་དངོས་གནས་རང་ང་དེ་དགེ་བ་ཡི་བསགས་སོང་བསམ་བསམ་བྱས་རེད་བ། རྣམ་པ་ཚོ་འདི་རེད་ཤག་ཁ་སོ་ནིའུ་ཛི་ལན་མི་མང་ཚོ་ཐབ་ཆུང་ཆུང་ཡིན་ནའི་མེ་ཚ་བོ་དེ་རེད་དོ། སང་ཉིན་བྷི་རི་སི་བེན་ལ་ཡི་གེ་བྲིས་ཡ་རེད་ཤག་ང་ནིའུ་ཛི་ལན་བྱེད་ཀྱི་ཨ་ནི་བོད་མི་34་ལ་ཡོད་མ་རེད་ཟེར་གི་དེ་ཁོང་ཚོ་ང་ལ་རྔན་པ་གནང་སོང་། རྔན་པ་འགྲེལ་བཤད་ཞེ་དྲག་འདུག་བ། བེད་སྐོར་སྤྱན་རས་གཟིགས་ཕེབས་པ་དང་འཇིགས་བྱེད་པ་དང་ཆོས་ཕྱོགས་འགྲེལ་བཤད་ཆབ་སྲིད་འགྲེལ་བཤད་ཚང་མ་ཡོད་པ་བྱས། དེ་སོང་ཙང་སྟོན་པའི་སྐུ་གདན་འདྲེན་ཞུ་ཡ་ཡོད་པ་བྱས། བྷི་རི་སི་བེན་ལ་ལབ་འདུག་ང་བེད་སྐོར་ཉི་མ་གཅིག་དང་ཕྱེད་ཀ་ལ་བེད་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ་བྱས། ཨ་ནི་མཐའ་མ་འདི་ལ་འདི་འདྲས་བཀའ་དྲིན་རྗེས་དྲན་རྔན་པ་འདི་འདྲས་ག་ཡེ་རག་མ་སོང་བ་ལ། ཨ་ནི་ད་ང་ཡི་གང་ས་ད་གིན་དེ་རིན་ཆེན་ལགས་གསུངས་པ་ནང་བཞིན་རེད། ང་རང་སྤྱིར་བཏང་བསམ་བློ་བཏང་སྟངས་བརྗོད་རེད་བ། ཚར་གཅིག་དེ་བྱུང་བྱུང་སོ་ཆིབས་འགྲོ་ནང་ལ་བཅར་བསྡད་པའི་སྐབས་ལ་ཨ་ནི་གོང་ས་མཆོག་མཉམ་དུ་བཅར་བསྡད་པའི་སྐབས་ལ་ཨ་ནི། ད་ང་ལ་ཡི་ག་ཚོད་འཛིན་སྐྱོང་ལས་ཀ་མང་པོ་ཞེ་པོ་ཡོད། ཐག་གཅོད་མང་པོ་ཞེ་པོ་བྱེད་དགོས་ཀྱི་ཡོད་རེད་བ། ད་ཐག་གཅོད་ག་རེ་ཡིན་ནའི་ཡང་དེ་ངའི་ཅོག་ཙེ་སླེབས་ཡོང་དུས་ག་ལ་དཀའ་ལས་ཁག་ཤོས་དེ་སླེབས་ཀྱི་རེད། ལས་སླ་པོ་དཀར་པོ་ནག་པོ་ལས་སླ་དེ་གའི་ཚང་མ་འོག་ནས་ཁྲིམས་དང་སྒྲིག་གཞི་རེད། ལས་བྱེད་ཚང་མ་ཐག་གཅོད་ཚར་བ། ཡ་ཡ་ཡ་སླེབས་ཡོང་དུས་ག་ལ་ད་དཀའ་ལས་ཁག་ཤོས་དེ་སླེབས་ཡོང་གི་ཡོད་རེད་བ། ད་ཐག་གཅོད་ག་རེ་གཅོད་པ་ཡིན་ནའི་ཡང་མ་འགྲིག་པ་ཡིན་པ་རེད། ད་སྡེ་བ་ཞིག་ལ་ཕོག་གི་རེད། ཨོ་སྡེ་བ་ཞིག་ལ་ཐོག་གི་རེད། ཨོ་འགྲིག་མ་སོང་ཡིན་པ་ཁག་ཡོད་མ་རེད། གང་ཟེར་ན་ཁོ་ཐེ་གཏོགས་དེ་སླེབས་ཡོང་གི་རེད་བ། དཀར་པོ་ནག་པོ་ཡིན་ན་ལས་སླ་ཤོས་དེ་རེད། ད་ཐེ་གཏོགས་ཐག་ཆོད་ཡོང་དུས་ཁོ་འགྲིག་མ་སོང་ཡིན་རྐྱང་རྐྱང་རེད། ད་ཡིན་ནའི་མི་མང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་བྱས། ད་ང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ད་མི་མང་བཤད་ཤེས་དགོས་རེད། ཨེ་ས་ད་ང་ཡང་ད་གཞི་རྩའི་2011་ལོར་གོང་ས་ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བ་རེད་དེ། ད་ཉེ་ཆར་གོང་ས་མཆོག་ཨ་རུ་ན་ཅལ་ཁོངས་ཕེབས་པའི་སྐབས་ལ་ཕ་གའི་གོ་ཧ་ཊི་ལ་གསུངས་འདུག་བ། ཨ་ནི་སྲིད་སྐྱོང་གིས་ཨ་ནི་གོང་ས་མཆོག་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡོད་སྐབས་སྐབས་གྲོས་བསྡུར་བྱེད་ཅིག་བཀའ་གནང་གི་འདུག་གོང་ས་མཆོག་ལ་གསུངས་རེད། གསུངས་ཚར་ཚར་ད་ང་ཡང་མ་བཤད་ནས་འགྲིག་གི་འདུག་བ། ཡང་གོང་ས་མཆོག་མ་གསུངས་གོང་ལ་བཤད་ན་ལན་པོ་འདྲ་པོ་ཞིག་ཡོད་མ་རེད། སྲིད་སྐྱོང་ཐག་གཅོད་ག་རེ་བྱས་པ་ཡིན་ན་ཐག་གཅོད་ཆེན་པོ་ག་རེ་ཡིན་གོང་ས་མཆོག་བཀའ་སློབ་ལམ་སྟོན་ཞུ་གི་ཡོད་ཟེར་ན་ལན་པོ་འདྲ་པོ་ཞིག་མི་འདུག་བ། ཡང་ད་ཁ་སང་འདི་འདྲས་གསུངས་ཤག་ཨ་ནི་ཁ་སང་སྲིད་སྐྱོང་མཉམ་དུ་ང་གྲོས་བསྡུར་ཡོང་གི་ཡོད་ཟེར་དེ་འདྲས་གསུངས་ཤག་དེ་ཡོང་དུས་ཁ་ལ་ང་ཡིན་ད་ཨ་ནི་ཐག་ཆེན་པོ་འདྲ་བཅད་དགོས་རེད། གོང་ས་མཆོག་སྙན་སེང་ཞུ་ཡ་རེད། གོང་ས་མཆོག་བཀའ་སློབ་ག་རེ་གནང་གི་འདུག་འདི་གཞི་བཟུང་ད་འགྲོ་གི་རེད། ཡིན་ནའི་ང་ཉི་མ་གཅིག་ཞུས་ཡིན། ངས་ག་རེ་ཞུས་ཡིན་ཟེར་ན། ད་ང་ས་གནས་ཁག་ག་པར་ཕྱིན་ནའི། ཨ་ནི་གཞིས་ཆགས་ཕྱིན་ནའི་རེད། སློབ་གྲྭ་ཕྱིན་ནའི་རེད། སྨན་ཁང་ཕྱིན་ནའི་རེད། དགོན་པ་ཕྱིན་པ་ཡིན་ནའི་རེད། དཀའ་ངལ་རྐྱང་རྐྱང་ཡང་བཤད་ཡོང་གི་རེད་བ། ད་མི་མང་ལ་ངས་འདུག་བ། ཡང་འདི་སོང་ཙང་དེ་དགེ་བཤེས་རྣམ་པ་མང་པོ་ཕེབས་འདུག་ངས་ཞུ་གི་ཡོད། ང་ཚོ་གི་འདི་སློབ་གྲྭའི་དཔེ་ཆ་ནང་ལ། ཨ་ནི་ང་ཚོ་ཡིན་ཡང་ད་བདག་མེད་རེད་བ། ཡང་དེ་མིག་མེད་རྣ་མེད་སྣ་མེད་ལྕེ་མེད་ལུས་མེད་ཟེར་ང་ཚང་མ་ད་ངག་ཐོག་རྒྱུགས་ཡོད་བ། ཡང་རྒྱུགས་བྱས་ད་དེ་ཨ་ནི་མེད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 ་རྐྱང་རྐྱང་ལབ་དགོས་ཡོད་ཤག་ཅེས་སྲིད་སྐྱོང་སླེབས་པ་རེད་བ། གཞིས་ཆགས་མེད། གཉིས་མེད། གསུམ་མེད། སློབ་གྲྭ་མེད། སྨན་ཁང་མེད། ཞུས་ཏེ་འདི་ཚོ་མགོན་པོ་ཀླུ་སྒྲུབ་སྟོང་ཉིད་གོ་བ་བེད་ནོར་བཞག་ཟེར། རྟེན་འབྲེལ་འབྲེལ་བའི་ཐོག་ནས་སྟོང་ཉིད་ལབ་དགོས་རེད་མ། སྟོང་སྟོང་ཡ་མེད་ལབ་ཡ་དེ་མ་རེད་བ། ཡང་འདི་སོང་ཙང་འདི་ཟེར་དེ་གོ་བ། ཡིན་ནའི་ཡང་ད་ང་ལ་དཀའ་ངལ་ག་རེ་བཤད་པ་ཡིན་ནའི་ཡང་ཨ་ནི་ངས་གོང་ས་མཆོག་ཡར་སྙན་སེང་ཞུ་གི་ཡོད་རེད་བ། ངས་དེ་ཞུས་ཞུས་ཡིན། ད་ཡིན་ནའི་གོང་ས་མཆོག་ད་ལོ་66་ལ། ད་ང་ཚོས་ད་ལྟ་བར་དུ་མི་མང་ཚང་མའི་དཀའ་ངལ་གོང་ས་མཆོག་ཞུ་གི་ཡོད་རེད་བ། གོང་ས་མཆོག་སུ་ལ་ཞུ། ཞུ་ས་ཡོད་མ་རེད་བ། ད་ཡིན་ནའི་ཡང་གོང་ས་མཆོག་སྙིང་སྟོབས་ཆེ་བྱམས་སྙིང་རྗེ་ཐོག་ནས་ད་ལྟ་ཡིན་ནའི་འཛམ་གླིང་ལ་གདེང་སྤོབས་ཆེན་པོའི་ངོས་ནས་ཕེབས་ཐུབ་ཡ། ང་ཚོ་བོད་པ་ཡིན་ནའི་ཡང་མགོ་བཀྱགས་ནས་འགྲོ་ཐུབ་ཡ་དེ་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད་བ། ད་ང་ཚོ་ལོ་60་གྲངས་ལ་ད་བོད་ལུང་པ་ཤོར་ཡ་ཤོར་ནས་བྱས་བྱས་རེད་བ། ད་ཆ་ཚང་ཡ་དཀའ་ངལ་ཞུས་བསྡད་ཡོད་རེད་བ། ད་ད་ལྟ་བར་དུ་རེད་ད། ཨ་ནི་ཨ་རི་མི་ཕྱུག་པོ་འདི་བི་ལི་ནེར་མི་ལི་ནེར་ཡིན་ནའི་ཡང་དཀའ་ངལ་ཞུ་གི་ཡ་ཞུ་གི་རེད་བ། ད་ཡིན་ནའི་མ་བཀའ་སློབ་ལམ་སྟོན་གནང་དགོས་རེད། ད་དེ་ནས་གོང་ས་མཆོག་སུ་ལ་ཞུ་གི་རེད། དེ་ཡིན་ན་ང་རང་མཚམས་མཚམས་འདི་བསམ་གི་འདུག་ཨ་ལས་ཉུང་མཐའ་ལ་མི་མང་གི་དཀའ་ངལ་དེ་ངས་ཉན་པ་ཙམ་གྱིས་གོང་ས་མཆོག་ཡར་ཞུ་མཁན་དེ་ཉུང་རུ་འགྲོ་བ་ཙམ་གྱིས་ད་ག་རང་ང་ཞབས་ཕྱི་ཅིག་ཞུ་གི་ཡོད་བསམ་བསམ་ཅིག་ཡོད་རེད་བ། དངོས་གནས་སྐལ་བ་ལས་དང་བསོད་ནམས་ཏོག་ཙམ་ཡིན་བསམ་གི་འདུག་ད་ག་རང་གིས། ད་ག་ཚད་གོང་ས་མཆོག་ཐུགས་སྤྲོ་བོ་གནང་དགོས་གོ། ད་དགུང་ལོ་82་ཕེབས་ཚར་བ་རེད། ཨ་ནི་ག་ཚོད་ཡིན་ན་ཐུགས་སྤྲོ་བོ་ཐུགས་ལྷོད་པོ་ག་ཚོད་གནང་བ་ཡིན་ནའི་ཡང་ཨ་ནི་སྐུ་ཚེ་རིང་པོ་ག་ཚོད་གནས་པ་ཡིན་ནའི་ཡང་བོད་བསྟན་པ་ཆབ་སྲིད་རྩ་དོན་ཡོངས་ལ་ད་ཁོང་ལས་ལྷག་ཡོད་རེད་བ། ཕན་ཐོགས་ཆེ་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ང་དཀའ་ངལ་འདི་གས་ཀྱི་མི་མང་དཀའ་ངལ་འདི་གས་གཞིས་ཆགས་དཀའ་ངལ་ཡིན་ནའི་རེད། ཆུ་དང་གློག་དང་སློབ་གྲྭ་སྨན་ཁང་དཀའ་ངལ་ག་རེ་ངས་ཉན་ཚར་བའི་གཞུག་གུ་ལ་ངས་གཅིག་སེལ་ཐུབ་ན་ཡར་ཞུ་མཁན་ཉུང་རུ་འགྲོ་གི་རེད་བ། ད་རང་ང་དངོས་གནས་རང་ཞབས་ཕྱི་དེ་ང་ཆོས་ཕྱོགས་ཐོག་ནས་བརྩིས་ནའི་རེད། ང་ད་ཁོ་འཛིན་སྐྱོང་ཐོག་ནས་བརྩིས་པ་ཡིན་ནའི་རེད། ད་དེ་ཞབས་ཕྱི་ཞུ་ཐུབ་ཡ་དེ་དངོས་གནས་རང་སྐལ་བ་བཟང་པོ་ཡིན་བསམ་གི་འདུག་འདི་བྱས་བྱས་ཨ་ནི་ང་རང་ཡིན་ནའི་ཡང་ད་ལོ་5་། ལོ་6་ད་ལས་ཀ་འདི་ལས་ད་སླ་པོ་ཡོད་མ་རེད། ད་ཁོ་ང་ཚོ་ཕར་ཚུར་གནམ་གྲུ་འགྲོ་ཡ་དེ་ང་མིང་འདི་ངས་ལབ་གི་གོ་གནས་འདི་རྫིག་པོ་ཞེ་པོ་ཅིག་སྲིད་སྐྱོང་བྱས་རེད་བ། གནམ་གྲུ་ཨི་ཀོ་ནོ་མིག་ཀི་ལཱ་སི་འགྲོ་འོ་རེད་བ། རྣམ་པ་ཚོ་སྒེར་ཡིན་པ་ཡིན་ན་འདི་ནས་རྒྱ་གར་ཕེབས་ལངས་འགྲོ་ས་སྤུན་ཀྱག་ཚོ་ད་ནི་ཐུག་ག་མ་ཡོང་ང་ཐང་ཆད་ཇེཊ་ལེག་བྱས་ཟེར། སང་ཉིན་ཐུག་གནངས་ཉིན་ཐུག་ཅིག་ཟེར། ང་ཡོད་མ་ང་གནམ་གྲུ་ཐང་ནས་བབས་པ་དང་ཁ་སང་སྦི་སི་བེན་ད་ག་རང་གནམ་གྲུ་ཐང་བབས་པ་ཆུ་ཚོད་2་དུས་ཚོད་ཡོད་པའི་སྐད་ཆ་རེད་དེ། ཆུ་ཚོད་1་ཡོད་ལ་མེད་ལ་རེད་ཤག་དེ་ཞུ་རིང་ག་ལ་ད་གནམ་གྲུ་བབས་ཚར་ཚར་རེད། ཨ་ནི་ད་གདོང་གཟུགས་པོ་དུས་ལམ་སང་ཁོ་ར་ཚགས་པར་ཡིན་པའི་སྐད་ཆ་བཤད་གཉིས་བཤད་གསུམ་བཤད་ཨ་ནི་དགོང་དག་བར་དུ་འགྲོ་དགོས་གོ་རེད་བ། འགྲོ་ཡོད་དུས་ཁོ་ལ་ག་དུས་སེམས་ནི་ད་རང་བསམ་བསྡད་ཀྱི་ཡོད། ད་ཁོ་ཏོག་ཙམ་དཀའ་ལས་བརྒྱབ་པ་ཡིན་ནའི་འགྲིག་གི་འདུག་བསམ་བསམ་ཞིག་ཡོད་རེད། གཉིས་པ་དེ་ཨ་ནི་ད་ང་ད་ཐང་གི་དེ་དགེ་བཤེས་ལགས་ང་ཚོ་དཀའ་ངལ་བྱུང་སོང་། ད་ཉེ་ཆར་འོས་བསྡུ་འཁྲུག་ཆ་དོད་པོ་འདྲ་ཅིག་ཆགས་ཡོང་དུས་ཁོ་ལ་ང་མི་གཅིག་ཐུག་ག་ཕྱིན་པ་རེད། ཐུག་ག་འགྲོ་བའི་སྐབས་ལ་ཨ་ནི་གཞན་པ་དེ་ཁ་པར་དང་སྐད་ཆ་དྲིས་པ་རེད་ས། སྲིད་སྐྱོང་ག་འདྲ་འདུག་ཟེར། སྲིད་སྐྱོང་གད་མོ་ཚ་ཚ་ཡར་འགྲོ་གི་འདུག་གད་མོ་ཚ་ཚ་མར་ཐོན་གི་འདུག་སྲིད་སྐྱོང་ལ་གད་མོ་ཤོར་ཡ་འདུག་གས། ད་ཚོ་འཁྲུག་ཆ་དོད་པོ་ཆགས་ཡོད་དུས་ང་སྡུག་བསྔལ་གྱི་དཔེ་ཁོ་ར། ཡིན་ནའི་ང་ག་སོ་འགོ་སྟོད་ནས་མགོ་འཁྱགས་སེ་འགྲོ་བསྡད་ཡོད། ད་དེ་ཡིན་དགོས་རྒྱུ་མཚན་གཙོ་བོ་ཞིག་ག་རེ་ཟེར་ན། ང་དང་པོ་རང་ནས་ད་སྲིད་སྐྱོང་འོས་བསྡུ་ལངས་དགོས་དོན། ཞབས་ཕྱི་ཞུ་དགོས་དོན་ད་གིན་གཙོ་བོ་ཞུ་ཡ་དེ་རེད། ད་གོང་ས་མཆོག་ཐུགས་ཕན་གསོས་ན་བསམ་པའི་དོན་གཙོ་ཆེ་ཤོས་དེ་རེད། གཉིས་པ་དེ་ད་བོད་ནང་བོད་མི་ཚོ་ལ་ཕན་ཐོགས་པ་ཅིག་བྱུང་ན། ཕན་ཐོགས་མ་ཐུབ་པ་ཡིན་ནའི་ཡང་ཁོ་རང་ཚོ་བློ་ཕམ་ཡོང་ཡ་ངས་ནམ་ཡང་བྱེད་ཀྱི་མེད་བསམ་ཡ་ཅིག་ང་རང་ད་དམ་བཅའ་དེ་རེད། ད་དེ་ནས་གསུམ་པ་འདི་ད་རྒྱ་ནག་གཞུང་དགྲ་དགའ་གཉེན་སྡུག་ཟེར་ཤོར་བ་འདི་ངས་ནམ་ཡང་བྱེད་བཅུག་གི་མེད། ད་ངས་ག་རེ་བཤད་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་ཡང་རྒྱ་ནག་གཞུང་དགའ་དགོས་ཡ་ཅིག་ངས་རྩ་ནས་བྱེད་ཀྱི་མ་རེད། དེ་རེད། གསུམ་པ་འདི་རྒྱལ་སྤྱི་ཐོག་ནས་གོང་ས་མཆོག་བཀའ་དྲིན་རེད། མི་ཐོག་རྒན་པ་དང་སྦག་སར་རྒན་དང་ཁོ་རང་ཚོ་སྐུ་ལས་སྐྱོན་བྱས་སོ་སོ་བློས་བཏང་བྱས་བྱས་དཀའ་ལས་རྒྱབ་བྱས་བོད་མི་ཟེར་ན་ཡག་པོ་ཡོད་རེད། བོད་མི་ཡ་རབས་བཟང་སྤྱོད་ཡོད་རེད་ཅེས་བྱས་ང་ཚོ་ལ་མིང་དང་ཆེ་མཐོང་ཅིག་བརྩི་ཡ་ཞིག་འདུག་བ། འདི་ལ་ངས་ཀྱི་ཡང་གནོད་སྐྱེལ་བྱས་ན་ཡག་པོ་ཡོད་མ་རེད་བ། འདི་སུབ་པ་བྱས་ན་ཡག་པོ་རྩ་ནས་ཡོད་མ་རེད། རྒྱལ་སྤྱི་ཐོག་ནས་ང་ཚོ་ལ་མཐོང་ཡོད་པ་རྒྱབ་སྐྱོར་ཡོད་པ་མུ་མཐུད་གནས་དགོས་རེད་བསམ་བསམ། བཞི་པ་ད་བཀའ་དྲིན་ཆེ་ཤོས་རེད། རྒྱ་གར། རྒྱ་གར་གཞུང་ཡིན་ནའི་རེད། མི་མང་ཡིན་ནའི་རེད། ང་ཚོ་ལ་དཔེ་ཁོ་ར་བརྩེ་བ་ཡོད་རེད། ཚོར་བ་ཡོད་རེད། ད་ལྟ་བར་དུ་རྒྱ་གར་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། ད་རྣམ་པ་ཚོ་ནིའུ་ཛི་ལན་པཱས་པོར་རག་ཡོད་ནའི་ཡང་རེད་བ་ཡ། དེ་སྐྱབས་བཅོལ་ཡོད་ནའི་ཡང་རྒྱ་གར་གཞུང་ལས་ལྷག་རྒྱ་གར་རྒྱལ་ཁབ་ལས་ལྷག་ཡོད་མ་རེད། རྒྱ་གར་གྱིས་ང་ཚོ་ལ་ད་ལྟ་བོད་མི་སྒྲིག་འཛུགས་དང་དགོན་པ་དང་གཞིས་ཆགས་ཁག་བཙུགས་བཅུག་མེད་ན་ང་ཚོ་རྐང་པ་ལངས་ཁོ་ར་ཐུབ་ཡོད་མ་རེད། དེ་སོང་ཙང་ནི་རྒྱ་གར་ཡིན་ནའི་ང་ཚོར་རྒྱབ་སྐྱོར་བྱེད་བསྡད་ཡ་འདི་མ་བརླག་པ་བྱེད་དགོས་རེད་བསམ་བསམ་བྱེད་ཀྱི་ང་བསམ་བློ་བཏང་འདི་རེད། གཙོ་ཆེ་ཤོས་གོང་ས་མཆོག་བོད་ནང་བོད་མི་རྒྱ་མི། དེ་ནས་རྒྱལ་སྤྱི་རྒྱ་གར། བཙན་བྱོལ་མི་མང་མཐའ་མ་རེད། དེ་སོང་ཡིན་དུས་ཁ་ལ་ད་གིན་གཟིགས་པ་ནང་བཞིན་རེད། ནི་བློ་བཟང་སེང་གེ་གད་མོ་ཤོར་ཡ་འདུག་ཟེར། བཙན་བྱོལ་མི་མང་ཉུང་ཉུང་ཅིག་རེད་བ། ཡ་ཁོ་ཚོས་བ་རེ་བུ་རེ་ཡ་ཡ་མ་མ་བཤད་པ་ཡིན་ནའི་ཡང་ད་ང་མི་ཡིན་པའི་ཆ་ནས་རེད། ད་ང་ལ་ཡང་ཁོ་སེམས་ཡོད་རེད། སྙིང་ཡོད་ཙང་ཕོག་ཐོག་ཏུ་འགྲོ་གི་རེད་བ། ཡ་ཕོག་ཐོག་ཏུ་ཡོད་ད་ཡོད་དགའ་སྡུག་ཚང་མ་ཡོང་གི་རེད། དེ་ཡིན་ནའི་ཡང་ཕོག་ཡ་ཡིན་པ་ཡིན་ནའི་ཡང་སྡུག་ཡ་ཡིན་ནའི་ཡང་དགའ་བ་དགའ་ཡ་ཡིན་པ་ཡིན་ནའི་རྩེ་དེ་རྣོ་བོ་ཡོད་མ་རེད། གང་ཟེར་ན་བཙན་བྱོལ་མི་མང་ང་ཚོ་པར་ཁང་ཅིག་ལ་ཡོད་མ་རེད། བོད་ནང་ས་ཡ་6་རེད། ང་ཚོ་འབུམ་གཅིག་དང་ཕྱེད་ཀ་རེད། བརྒྱ་ཆ་དགུ་མེད་ན་བོད་ནང་བརྒྱ་ཆ་97་དང་ཕྱེད་ཀ་རེད། བཙན་བྱོལ་བརྒྱ་ཆ་2་དང་ཕྱེད་ཀ་རེད་བ། 2.5་དང་ཕྱེད་ཀ་ཐུག་པ་ཁོག་པ་ག་ཚོད་ཁོག་ག་ཚོད་འཕག་འཚག་གི་ག་ཚོད་ཕེ་རེ་བརྒྱབ་པ་ཡིན་ནའི་2.5་དང་ཕྱེད་ཀ་རང་རེད་བ། 97%་ནས་ཕྱེད་ཀ་གལ་ཆེ་གི་རེད་བ་ད། གཙོ་བོ་ད། འདི་ཟིན་པའི་ཐོག་ནས་ང་ད་འགྲོ་བསྡད་ཀྱི་ཡོད་རེད། དེ་སོང་དུས་གང་ལ་ནི་ཡང་གང་ཡིན་ན་ད་འདི་བློ་བཟང་སེང་གེ་ལ་ད་གནོད་སྐྱེལ་མཁན་ཡོད་ནའི་རེད། ད་ཉུང་ཤས་ཅིག་ད་ཡོད་གི། ད་འདི་ཡོང་གི་རེད། ད་དགའ་མིན་དགའ་སྡུག་ལ་ཡོང་གི་རེད་བ། ད་ཤིང་ལ་འཛེགས་པ་ཡིན་ན་མི་ལ་ནོར་འཁྲུལ་ཡོད་རེད། ད་ང་ལ་ནོར་འཁྲུལ་ཡོད་རེད། ཨ་ནི་མ་དགའ་མཁན་ཡོང་གི་རེད། བཤད་བསྡད་པའི་སྐབས་ལ་ང་ཞེ་དྲག་འདི་ཡ་ལན་བྱེད་ཀྱི་མེད། ལན་རྒྱབ་ཅིག་བཤད་ཤོར་ང་ཞེ་དྲག་བྱེད་ཀྱི་མེད། གང་ཟེར་ན། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། མཐུན་པོ་བྱེད་དགོས་རེད། བཀའ་ཤག་སྐབས་དང་པོ་སྐབས་ལ་ཞུས་ཡིན། མཉེན་པོ་འཇམ་པོ་བཤད་ཅིག་འགྲོ་དགོས་བསམ་གྱི་ཡོད། གང་མཉེན་པོ་འཇམ་པོ་བཤད་ན་བྱམས་སྙིང་རྗེ་གཞི་བཞག་པའི་ཐོག་ནས་ལས་ཀ་བྱས་པ་ཚང་མ་འཆམ་པོ་ཡོང་གི་རེད་པ། ཡང་འགའ་ཤས་ཀྱིས་ཡང་འདི་བསམ་གྱི་ཡོད་ས་རེད། བློ་བཟང་སེང་གེ་མིང་སེང་གེ་རེད་མ་གཏོགས་ཅིག་དངོས་གནས་རང་ཡོད་ས་མ་རེད་བསམ་གྱི་ཡོད་ས་རེད། ཏོག་ཙམ་སྐྱག་ལང་ཤོར་མཁན་དེ་འདྲ་ཡོད་ས་རེད། འདི་སོང་ཙང་ད་སྐབས་གཉིས་པའི་སྐབས་དང་ཚོ་ཡང་ཏོག་ཙམ་ཤེས་དགོས་པ་རེད། སྐབས་སྐབས་ལ་རེད། ནམ་རྒྱུན་རེད་བ་ལ་བྱས་བྱས་འགྲོ་བསྡད་དགོས་པ་རེད། ཨ་ནི་ང་ག་སོ་དུས་རྒྱུན་དུ་ནི་བསམ་བློ་བཏང་སྟངས་ཀྱི་ཨ་ནི་ནང་ཆོས་ནང་བཏང་སྙོམས་ཟེར་ཞིག་འདུག་བ་ལ། འདི་སོང་ད་ངས་ཞུས་པ་ནང་བཞིན་དགའ་ཡ་དགའ་ཡ་ཡོད་རེད། སྡུག་ཡ་སྡུག་ཡ་རེད། ང་ལ་ཕོག་ཡ་དེ་ཡོད་དེ་ང་ཡིན་ནའི་མིའི་སེམས་ཀྱི་ཡོད་རེད་བ། ཡིན་ནའི་རྩེ་དེ་རྣོ་བོ་ཞེ་དྲག་མེད་ཡ་འདི་ང་བཏང་སྙོམས་ཐོག་ནས་འགྲོ་ཡ་དེ་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་རེད། ད་ཁོ་དེ་གཞོན་སྐྱེས་འདུག་བ། རྒྱལ་སྲས་ཤཱནྟི་དེ་བ་said, if you can solve a problem, why worry about it? If you cannot solve a problem, what is the point of worrying about it? རེད་བ། དཀའ་ངལ་སེལ་ཐུབ་ཡོད་ན་སེམས་ཁྲལ་བྱེད་ཆོག་ཡོད་མ། སེལ་ཐུབ་ཡ་མེད་ན་ཨེ་ལས་ད་སེམས་ཁྲལ་བྱེད་ཆོག་ག་རེ་ཡོད་རེད་བ། དེ་སོང་ཙང་ང་རང་གི་འགན་དེ་ག་རེ་ཟེར་ན་ད་ཁོ་འབད་བརྩོན་བྱས་དེ་རེད། དཀའ་ལས་རྒྱབ་ཡ་དེ་རེད། ཨ་ནི་དཀའ་ལས་རྒྱབ་ཡ་དེ་ཚགས་ཚུད་པོའི་ངོ་ནས་ཨ་ནི་འཆར་གཞི་བཏིང་བྱས་ལག་བསྟར་བྱས་དེ་རེད། གྲུབ་འབྲས་སྨིན་དང་མ་སྨིན་ཟེར་མཁན་དེ་ད་ལས་རྒྱུ་འབྲས་བསོད་བདེ་བསོད་ནམས་སྤྱི་པའི་བསོད་ནམས་སྒེར་གྱི་བསོད་ནམས་ཅིག་ལ་བཞག་ན་མ་གཏོགས་གཅིག་པའི་གྲུབ་འབྲས་རང་དམིགས་བྱས། ལས་ཀ་བྱས་བསྡད་པ་ཡིན་ན་རྦད་ཁོ་རང་མཚན་གཉིད་མ་ཁུག་ཡ་དང་ཡོད་རུང་ཉིན་གང་སེམས་ཁྲལ་བྱས་རང་རེད་ཤག་གང་ཟེར་ན་ཁོ་སྨིན་མ་སྨིན་ལས་མཁན་དེ་ཡོང་གི་འདུག་བ། ད་འཆར་གཞི་ཡག་པོ་ཞེ་པོ་ཅིག་མཐུན་རྐྱེན་ཆ་ཚང་འཛོམས་བྱས་གཅིག་འགྲོ་དུས་ག་ལ་ནི་མ་འགྲུབ་མཁན་བཟོ་འདྲ་ཞིག་ད་འཆར་གཞི་ཅིག་མེད། དེ་ནས་ཡང་གློ་བུར་དུ་ལས་ཀ་ཅིག་བྱས་བཞག་ཡོང་དུས་ཁོ་གྲུབ་འབྲས་ཆེན་པོ་སྨིན་མཁན་བཟོ་འདྲ་ཞིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཁོ་ཏན་ཏན་རང་ལས་དང་བསོད་ནམས་ཅིག་རེད་ཤག་འདི་ཡིན་དུས་ཁོ་ད་ང་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་དཀའ་ལས་རྒྱབ་བྱས་འགྲོ་བསྡད་བསྡད་ཀྱི་ཡོད། འདི་ཡིན་དུས་ཁོ་ག་པར་ཕྱིན་པ་ཡིན་ནའི་ཡང་ད་བོད་མི་ཞིག་ཐུག་པ་ཡིན་ནའི་ང་ཡང་དགའ་ཚོར་ཞིག་སྐྱེ་ཡོང་གི་འདུག་རེད་བ། མོག་མོག་གཅིག་པོ་མ་རག་མ་དེ་བོད་པ་ཡིན་པ་ལྟ་དེ་མཆོག་དམན་ཟ་སྟངས་བལྟས་དང་། ལག་པ་གཉིས་ཀ་རེད། དེ་ཡིན་དུས་ཁོ་ལ་ཨ་ནི་ཅིག་གོ་དགའ་ཚོར་སླེབས་ཡོང་གི་རེད། ཨ་ནི་དེ་ང་དེ་ཡོད་པའི་ཆ་ནས་ནི་རྣམ་པ་ཚོ་ཐུགས་ཆེ། ང་ལ་གང་ཟེར་སེམས་ཁྲལ་བྱེད་མཁན་ཡོད་པ་ཡིན་ན་སེམས་ཁྲལ་ཞེ་དྲག་མ་གནང་ནས་འགྲིག་རེད་ཟེར་བ་ལ། གང་ཟེར་ན་ཁོ་ང་ཡིན་ནའི་ཡང་ཐག་ཅིག་གཅོད་ཅིག་སླེབས་བཞག་པ་ཟེར་བ། དེ་ཐུགས་ཁྲལ་མ་གནང་རོགས་གནང་། གཙོ་ཆེ་ཤོས་ད་ང་ཚང་མ་སེམས་ཤུགས་བསྐྱེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་ཞིག་རེད། ང་ཚོ་ནང་ཁུལ་ལ་གཅིག་སྒྲིལ་མེད། ང་ཚོ་ནང་ཁུལ་ལ་མཐུན་འབྲེལ་མེད། ང་ཚོ་ནང་ཁུལ་ལ་ཆོལ་ཁ་དང་ཡོད་རེད་བ། ལུང་ཚན་དང་དེ་གས་འཐེན་འཁྱེར་བྱས་བསྡད་པ་ཡིན་ན་ཨ་ནི་མགོ་ལོག་བཙལ་རང་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་རེད། 97%་དང་ཕྱེད་ཀ་བོད་ནང་ལ་ཡོད་རེད། 2%་དང་ཕྱེད་ཀ་སྡེ་བ་ལ་ཕར་འཐེན་ཚུར་འཐེན་ཕར་འཐེན་ཚུར་འཐེན་བྱས་བསྡད་པ་ཡིན་ན་ང་རང་ཚོ་ནུས་པ་ཉམས་ཡ་རང་རེད། ཨ་ནི་རྒྱ་མི་དགའ་ཡ་རང་རེད་ད། རྒྱ་མི་དགའ་གི་རེད། བོད་ནང་མི་སེམས་བློ་ཕམ་གི་རེད་རེད་བ། མི་ཐོག་རྒན་པ་ཚོ་ཡིན་ནའི་དཀོན་མཆོག་གསུམ་ང་ཚོ་དཀའ་ལས་རྒྱབ་རྒྱབ་ད་ཧྲ་ཏག་ཏག་སྒྲིག་འཛུགས་ཚང་མ་རྩིས་སྤྲད་བཞག་ཡོད་དེ། ད་གཞོན་སྐྱེས་མི་རབས་གསར་པ་འདི་གའི་དངོས་གནས་ནང་མ་འཆམ་པ་ལ་བྱས་བྱས་བློ་ཕམ་དངོས་གནས་ཨ་ནི་དགོངས་པ་རྫོགས་པ་དེ་འདྲ་བྱུང་བ་ཡིན་ན་ཧ་ལས་པའི་ད་ང་ཚོའི་མི་རབས་གསར་པ་འགན་མ་འཁྱེར་བའི་རྟགས་རེད་བ། དེ་ནང་ཁུལ་མཐུན་སྒྲིལ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། ངས་ནིའུ་ཛི་ལན་ལ་མི་ཆ་ཚང་བསྡོམས་པས་ཨ་ནི་མི་100་ཡོད་མ་རེད་ཟེར་ཅིག་གོ་མྱོང་སྟེ། ད་ལན་ཕལ་ཆེར་བརྒྱ་ཆ་ཕལ་ཆེར་80་གྱ་གྲངས་དེ་འབྱོར་བསྡད་ཡོད་ས་རེད་ལགས། 20%་དེ་ང་ཁོ་རང་ས་ཆ་ལ་འགྲོ་གི་ཡོད་ཙང་ཁོ་རང་ཚོ་ད་མ་གི་སྒུག་བསྡད་ཡོད་མ་གཏོགས་ཚང་མ་དེ་འཛོམས་ཡ་ལྟ་དུས་གང་ལ་དངོས་གནས་ད་གིན་ཞུས་པ་ནང་བཞིན་རེད། ཐབ་ཆུང་ཆུང་རེད་དེ་མེ་ཚ་ཏིང་ཏིང་སྤར་བྱས་ཞུས་བསྡད་ཤག་དེ་དངོས་གནས་ཞེ་དྲག་ཡག་པོ་རེད། ད་དེ་ནས་སྤྱི་ཡོངས་ནས་ད་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་ཡག་ཐག་ཆོད་ཡོད། ད་དཔལ་འབྱོར་ཐོག་ནས་ཆ་བཞག་པ་ཡིན་ན་2011་ལོ་ལ་ང་ཚོ་ས་ཡ་1114་རེད་དེ་འདྲ་ཞིག་ཡོད་རེད། རྒྱ་གར་སྒོར་མོ་རེད་ད། ད་ད་ལོ་ལ་དངུལ་རྩིས་ནང་ལ་ང་ཚོ་བ་ཇེཊ་འདི་2400་ཡིན་ན་ཆགས་བསྡད་ཡོད་རེད། དེ་ལ་ལྟོས་འོང་ན་བ་ཇེཊ་འདི་ཌབ་བལ་ཆགས་བསྡད། སོ་ཡོང་འབབ་ཀྱི་ཌབ་བལ། འགྲོ་སོང་བཏང་ཡག་གི་ཌབ་བལ། སྐོ་ལར་ཤིབ་ཆ་བཞག་པ་ཡིན་པ་ཡིན་ན། ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ཁག་ནང་ལ་སློབ་ཡོན་སྤྲད་དེ་སྐོ་ལར་ཤིབ་སྤྲད་དེ་སློབ་ཕྲུག་200་གཡས་གཡོན་ཞིག་གནང་གི་འདུག་2011་ལོར། ད་ད་ལོ་སློབ་ཕྲུག་600་ཙམ་གནང་གི་རེད། དེ་ཡིན་དུས་གང་ལ་ཧ་ལམ་ ང་ཚོ་བོད་ཁྱིམ་ནས་ཚང་མ་འཛོམས་པ་ཡིན་ན་བོད་པའི་སློབ་ཕྲུག་མཐོ་སློབ་འགྲོ་མཁན་ཡིན་ན་བརྒྱ་ཆ་80་ནས་90་བར་ལ་སི་ཀོ་ལར་ཤིབ་སྤྲད་ཐུབ་བོ། ད་ཕལ་ཆེར་ནིའུ་ཛི་ལན་ལ་ནིའུ་ཛི་ལན་གཞུང་གི་ཀོ་ལེཇ་འགྲོ་མཁན་ཡིན་ན་བརྒྱ་ཆ་80་90་ལ་སི་ཀོ་ལར་ཤིབ་གནང་ཐུབ་བོ་མ་རེད་བསམ་གྱི་འདུག་ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ལི་ཊི་རེ་སི་རེཊ་ཡོད་རེད་བ། དེ་བརྒྱ་ཆ་94་རེད། ལོ་60་མ་བཏབ་བརྩིས་ན་རེད་ད། ལོ་60་མ་བཏབ་བརྩིས་ན་བརྒྱ་ཆ་94། 94% literacy rate། དེ་བང་ལ་དེཤ་དང་བལ་ཡུལ་དང་པ་ཀི་སི་ཐན་དང་སི་རི་ལང་ཀ་བརྩིས་ན་ང་ཚོ་ཡག་གི་རེད་ད། ཁོང་ཚོ་ལུང་པ་ཡོད་རེད། ཁོང་ཚོ་གཞུང་ཡོད་རེད། ཁོང་ཚོ་ཡོང་འབབ་ཡོད་རེད། ང་ཚོ་ཡག་གི་རེད། ཨ་ནི་བོད་མི་སྒྲིག་འཛུགས་ཡིན་ནའི་ཚགས་ཚུད་ཐག་ཆོད་རེད། ཤིན་ཅང་མི་ཝི་གུར་མི་དྷ་རམ་ས་ལ་སླེབས་ནའི་རེད། རྒྱ་རིགས་དམངས་གཙོ་རྩོད་མཁན་དྷ་རམ་ས་ལ་སླེབས་ནའི་རེད། ཁོང་ཚང་མ་སླེབས་དུས་ཁོང་ཚོ་ཧོན་འཐོར་གི་འདུག་སོག་པོ་མི་སླེབས་ནའི་རེད། ཁོང་ཚོ་དངོས་གནས་གཞུང་འདུག་གཞུང་ནི་ཁ་གཅིག་པོ་མ་རེད་ཤག་གྲོས་ཚོགས་འདུག་བཀའ་ཤག་འདུག་ཁྲིམས་ཞིབ་ཁང་འདུག་ལས་ཁུངས་འདུག་ལས་བྱེད་འདུག་བས་དངོས་གནས་རང་གཞུང་ནང་བཞིན་གྱི་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་ལྷན་ཁང་རེ་རེ་རེ་ནས་ཨ་ནི་བས་ཁོ་ར་དཔལ་འབྱོར་ལས་ཁུངས་ཡིན་དཔལ་འབྱོར་ལས་ཁུངས་བྱས། ནང་སྲིད་ལས་ཁུངས་ནང་སྲིད་ལས་ཁུངས་བྱས་བྱེད་སྟངས་བལྟས་ཡོང་དུས་ཁ་ལ་དངོས་གནས་རང་གཞུང་རང་རེད་འདུག་བ། ཁོ་ཚོ་ཚུར་ང་ཚོ་ལ་བསྔགས་བརྗོད་བྱེད་ཀྱི་འདུག་བ། ཚར་གཅིག་སི་རི་ལང་ཀ་གི་ཏཱ་མིལ་ཁོང་ཚོ་སླེབས་པ་རེད། ཏཱ་མིལ་ཁོང་ཚོ་སླེབས་བྱས་ཨ་བོ་ཁྱེད་རང་ཚོ་དངོས་གནས་ར་དཔེ་ཚགས་ཚུད་པོ་རེད་འདུག་བ། གཞུང་རང་ཡོད་པ་དེ་ད་ཧ་ལས་རེད་ད། ང་ཚོས་དེ་འདྲ་ཞིག་བཙུགས་དགོས་འདུག་ཟེར་གྱི་འདུག་བ། དེ་སོང་ཙང་ང་ཚོ་ཡིན་ན་ཡང་ད་འཛམ་གླིང་ནང་ལ་སྐྱབས་བཅོལ་བ་ས་ཡ་60་ཙམ་རེད། 60 million refugees in diaspora། འདི་ནང་ནས་ཚགས་ཚུད་ཤོས་ང་ཚོ་རེད་ཟེར་ནས་བཤད་ན་དཔེ་གདེང་སྤོབས་ཡོད་པའི་ཐོག་ཐག་ཆོད་པའི་ངང་ནས་བཤད་ཐུབ་རེད། དེ་གཙོ་ཆེ་ཤོས་ད་གོང་ས་མཆོག་བཀའ་དྲིན་རང་རེད་ད། ངོ་གཞུང་ལས་གཞུང་ལུང་པ་དང་གཞུང་ཡོད་མཁན་ལས་ཚགས་ཚུད་ཐག་ཆོད་འགྲོ་དེ། ད་འདི་གའི་ཚང་མ་ཡང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་བྱེད་སྒོར་ཞུ་གི་མེད་ད། མི་ཐོག་རྒན་པ་ཚོ་གི་སྦག་སར་སྐུ་དགེ་འདུན་པ་རྣམ་པ་ཚོ་གི་ད་ས་རྐོ་རྡོ་རྐོ་བྱེད་བྱས་དགོན་པ་བཞེངས་ཡ། དེ་ནས་གཞིས་ཆགས་ལ་ཡོད་མཁན་མི་དང་པོ་ཚོ་གི་ས་རྐོ་རྡོ་རྐོ་བྱས་གཞིས་ཆགས་གཞི་རྟེན་བཟོ་ཡ། དེ་ནས་ད་དགེ་རྒན་ལས་བྱེད་ཚོ་གི་སློབ་གྲྭ་བཙུགས་ཡ། སྨན་ཁང་བཅས་ཚང་མ་བྱས་བྱས་ད་བས་ཁོ་ཚགས་ཚུད་ཤོས་རེད། ད་ང་ཚང་མ་ཧ་གོ་གི་རེད་བ། གཞིས་ཆགས་རེ་རེ་འགྲོ་ཡོང་དུས་སྒང་ལ་སྙིང་རྗེ་པོ་ཡོད་རེད། ད་གཞིས་ཆགས་རེ་རེ་འགྲོ་གི་རེད་བ། ཁོ་ཚོ་དཔེ་སྐད་ཆ་བཤད་དགོས་བྱུང་ན་དཔེ་ཁེ་བོ་རེད། ད་དཀའ་ངལ་བཤད་དགོས་ཀྱི་རེད་བ། ད་རིང་སྲིད་སྐྱོང་ས་ཐག་རིང་པོ་ནས་དུས་ཚོད་སྐོམ་བཞིན་དུ་ང་ཚོའི་གཞིས་ཆགས་ཕེབས་པ་ཐུགས་རྗེ་གནང་ལ་དང་པོ་བྱས་པ་དང་། གཉིས་པ། གཞིས་ཆགས་ཁུག་ཀྱོག་ཚ་ཤོས། གཞིས་ཆགས་མདོག་ངན་ཤོས། གཞིས་ཆགས་སྐྱོ་ཤོས། གཞིས་ཆགས་ཉམ་ཆུང་ཤོས་ལ་ཕེབས་པ་ཐུགས་རྗེ་གནང་། ད་དཀའ་ངལ་ཆེན་པོ་བཟོས་གོ་ད་དཀའ་ངལ་ཆེན་པོ་བཟོས་གོ་ད་དེ་ནས་ལག་པ་ཟས་རན་གོ་རེད་བ། ཨ་ནི་ལམ་ཁ་ལ་བེད་གོ་ལམ་ཁ་སྐྱོ་ལ་སྐྱོ་ཚད་མེད་པ། ཆུ་མེད་པ། གློག་མེད་པ། ཨ་ཕ་ན་ཚ་ཆེ་ཡིན་པ། ཚ་བ་ཆེ་ཡིན་པ། ཡོད་མེད་ན་གྲང་ང་ཡིན་པ་ཅིག་ཡོད་རེད་བ། འདི་འདྲས་ཡིན་བཞིན་དུ་སྲིད་སྐྱོང་དེ་ཕེབས་པ་ཐུགས་རྗེ་གནང་། ད་དེ་ནས་དཀའ་ངལ་ཡོད། ད་ཆུ་མེད་གློག་མེད་ལམ་ཁ་མེད་གློག་མེད་སློབ་གྲྭ་མེད་སྨན་ཁང་མེད་གཅིག་སྐྱོར་ཡོང་དུས་བ་གཞིས་ཆགས་ཚང་མ་འདི་ཤེས་ཀྱི་རེད། ཨ་ནི་ངས་ལབ་ཡོད། ད་ཁྱེད་རང་འདི་རྟག་པར་འདི་དང་པོ་ང་ཆེད་དུ་ང་སེམས་འཚབ་སྐྱེས་སོང་། སེམས་དངོས་གནས་རེད་དཀའ་ངལ་ཆེན་པོ་ཞུ་འོས་ཟེར་ང་ཡི་རེ་བ་གསར་བ་རེད་བ་ཡ། རྗེས་ལ་ངས་ཁོང་ཚོ་ལབ་ཡོད། ང་གཞིས་ཆགས་སླེབས་དུས་སྒང་ལ་རྒྱ་གར་གྱི་གྲོང་གསེབ་ཚང་མ་གཅིག་ལས་གཅིག་སྐྱོ་བ་འདུག་ཨ་ཟེར་ལབ་ཡོད་ལ། ཁང་པ་རྩྭ་ཁང་རྒྱབ་ཡོད་རེད། སྨ་ར་ང་བསྡད་བསྡད་བཞག་ཡོད། སྤུ་གུ་ལ་ཁ་ལག་སྤྲད་མི་འདུག་དེ་ནས་ཡར་ཡར་ཡར་སླེབས་གཞིས་ཆགས་སླེབས་དུས་ལམ་ཁ་རྫིག་ག་ཞིག་འདུག་ཁང་པ་རྫིག་ག་ཞིག་འདུག་དགོན་པ་རྫིག་ག་ཞིག་འདུག་སློབ་གྲྭ་འདུག་སྨན་ཁང་འདུག་ཁྱོད་ཚོ་སྐྱོ་བོ་མ་རེད་འདུག་ཨ་ལ་ར། མ་རེད་མ་རེད། བེ་ལ་ཀུ་པི་བརྩིས་ན་ང་ཚོ་སྐྱོ་བོ་རེད། བསྡུར་ས་ཞིག་ཡོད་རེད་བ། ཨ་དེ་འདི་ནང་ལ་ཁྱིམ་མཚེས་གྲོང་གསེབ་བསྡུར་དགོས་མ་གཏོགས་བེ་ལ་ཀུ་པི་བརྩིས་ན་བསྡུར་དགོས་རེད་ལ། ད་བེ་ལ་ཀུ་པི་གཞིས་ཆགས་ཕར་ཚུར་བསྡུར་བྱས། ཨ་ནི་གཞིས་ཆགས་བེ་ལ་ཀུ་པི་འདི་འདྲའི་ཡག་པོ་ཡོད་མ་རེད་ད། མ་རེད་བེ་ལ་ཀུ་པི་ལམ་ཁ་དཔེ་ཡག་པོ་འདི་འདྲའི་དགོས་ཡོད་ཟེར་གི་ད་ཅིག་ཡོད་རེད་བ། འདི་སོང་ཙང་ཨ་ནི་བན་དྷ་ར་གི་ཆུ་དཔེ་ཡག་པོ་འདུག་ཆུ་འདི་དགོས་ཡོད་ཟེར་གི་ད་གདམ་བྱས་ཡོད་རེད། ཕ་གི་ཆུ་ཡག་པོ་འདི་དགོས་གཉིས་དགོས་ཡོད་ཟེར་བྱས། ཨ་ནི་འདི་འདྲའི་རེད་དེ་ཡིན་ནའི་ད་ངས་ཆོབ་རྩེ་ཅིག་འདི་འདྲའི་རང་དཀའ་ངལ་ཆེན་པོ་མི་འདུག་བ་ཟེར་ན། རྗེས་ལ་ཨ་ནི་ངོས་ལེན་བྱེད་ཀྱི་རེད། ངོས་ལེན་ཏོག་ཙམ་བྱེད། དེ་ནས་ང་བཤད་དགོས་རེད་ད། ང་སྤྱི་མི་བླངས་དགོས་རེད། རྒྱག་དཔོན་བླངས་རེད། ངས་མ་བཤད་ན་མི་མང་ང་ལ་སྐད་མི་བཀའ་བཀྱོན་བཏང་གི་རེད། སྔོན་མ་ང་ཧ་ས་བཞུགས་མོལ་ཚོགས་འདུ་ལ་ཡ་བྱོས་རེད། བཞུགས་མོལ་ཚོགས་འདུ་གཞིས་ཆགས་འགན་འཁྱེར་མཁན་གཅིག་པོ་ཚོགས་འདུ་ཚོགས། དེ་དག་འགན་འཁྱེར་མཁན་གཅིག་པོ་རེད་ད། མི་མང་ཡོད་མ་རེད། འགན་འཁྱེར་ཅིག་བཤད་ཤོག་ད་ག་བཞུགས་མོལ་ཚོགས་འདུ་ནང་ལོགས་སྐད་ཆ་རེད་བ། བཤད་ཤོག་ད་བཤད་ཀྱི་རེད། ཁོང་ཚོ་ཚོད་ཚོད་གཅིག་གཉིས་བཤད་ཚར་རེད། ད་མི་མང་ཚོགས་འདུ་སྐོང་རོགས་བ། ཡང་མི་དེ་ཡར་ལངས་ཀྱི་སྐད་ཆ་རང་འཇགས་བཤད། ད་ཡིན་ཁྱེད་རང་སྐད་མི་དུས་ལ་མ་བཤད་ན་ང་ལ་དགོངས་དག་ཚོགས་གཏམ་དང་ང་རེད། ད་དེ་འདྲས་བྱས་ཤིང་ང་བཞུགས་མོལ་ཚོགས་འདུ་མེད་པ་བཟོས་ཤོག་ཟེར། ང་ཚོ་ནས་བཞུགས་མོལ་ཚོགས་འདུ་ནང་ཁུལ་སྐད་ཆ་འགྲིག་ཡ་རེད་བ། བཞུགས་མོལ་ཚོགས་འདུ་མེད་པ་བཟོས་ཤོག་གང་བཞུགས་མོལ་བཤད་རྒྱུ་མི་མང་གི་ལ་རང་འཇགས་བཤད་ཡོང་གི་འདུག་མི་མང་རང་ཚོགས་འདུ་ཚོགས་ཤོག་བྱས་འགྲོ་བསྡད་དགོས་རེད། ད་ང་ཚོ་གོམས་གཤིས་འདྲ་པོ་ཅིག་རེད་རེད་ཤག་ཡིན་ནའི་གནས་སྟངས་ཧ་ལས་པ་ཡག་པོ་རེད། དཔེ་ཡག་པོ་རེད་ད། ང་ཚོ་གང་ཅིའི་ཐད་བལྟས་པ་ཡིན་ནའི་སྤོབས་པ་སྐྱེ་དགོས་པ་ཞིག་རེད། དེ་སོང་ཙང་བོད་པ་ལབ་མཁན་དངོས་གནས་རང་ངས་གཞོན་སྐྱེས་ཚོ་ལ་ལབ་ཀྱི་ཡོད། ང་ཚོ་མི་རིགས་འདི་ཧ་ལས་པའི་འཇོན་པོ་རེད་ཤག་དངོས་གནས་རང་། འདི་ག་ལ་སྒེར་དོན་ཐུག་དུས་འོང་ད་འདི་ལས་ལྷག་འཇོན་པོ་ཐོག་ཡ། ཡིན་ནའི་སྤྱི་པ་ལ་འཇོན་ཐག་ཆོད་རེད། སྒྲིག་འཛུགས་བཙུགས་ཐུབ་ཡ་ཅི་ཡོད་རེད། ང་ཚོ་མི་འདུག་མི་འདུག་མི་འདུག་བཤད་བསྡད་རེད་མ་གཏོགས་ཁོང་ཚོ་གསུངས་པ་ནང་བཞིན་རེད་ད། བོད་མི་སྒྲིག་འཛུགས་དེ་ཕ་མ་ནང་བཞིན་ཆགས་བསྡད་ཡོད་རེད་བ། ངུ་ས་རྡུང་ས་བཀའ་བཀྱོན་བཏང་ས་རྩེད་རྒྱག་ས་ད་ཕ་མ་རང་ཆགས་བསྡད། ད་ཕ་མ་ཁོག་པ་ཆེ་ཆེ་ཆེ་རི་ནང་བཞིན་བསྡད་ན་མ་གཏོགས་ཅིག་པའི་ཞེ་མེད། སྡུག་སྐད་ཚང་མ་ཉན་ན་ཉན་ཚོད་ཡོད་མ་རེད། ཡིན་ནའི་ད་འདུག་ད་ལྟ་ང་ཚོ་སྒྲིག་འཛུགས་ཡོད་པའི་བཀའ་དྲིན་བརྟེན་ནས་འགྲོ་བསྡད་དགོས་པ་རེད་བ། འདི་ཡོང་དུས་སྒང་ལ་ཨ་ནི་དཔེ་ཡག་པོ་རེད་ཤག་འདི་ཡོང་དུས་སྒང་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་ཡ་ཞིག་འདུག་དེ་ནས་ང་ཚོ་5་དང་50་བྱས་བྱས་འཆར་གཞི་བཏིང་དགོས་པ་རེད། ད་ཉེ་བའི་ཆར་བཀའ་ཤག་5་དང་50་བཤད་ཡ་དེ་ལོ་5་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་རེད། དབུ་མའི་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་ཐོབ་དགོས་ཀྱི་རེད། དེ་ང་རྩ་ཆེ་ཤོས་ཆབ་སྲིད་འགན། མཉམ་དུ་ལོ་50་འཆར་གཞི་བཏིང་དགོས་ཀྱི་འདུག་གང་ཟེར་ན་རྒྱ་ནག་གཞུང་ཡིན་མིན་འདུག་བལྟས་ཡོང་དུས་སྒང་ལ་བོད་མི་སྒྲིག་འཛུགས་དེ་ལོ་5་ལས་གནས་ས་མ་རེད། ནིའུ་ཛི་ལན་ཡོད་བོད་མི་ཚོ་ལོ་5་ལས་གནས་ས་མ་ནང་འཁྲུག་རྒྱབ་བྱས་འཐོར་ས་རེད་བསམ་པ་ཡིན་ན་སྐད་ཆ་བཤད་ཀྱི་མ་རེད་བ། གང་ཞིག་ཉམས་ལེན་བྱེད་ཀྱི་ཡོད་མ་རེད། འདི་ལས་ལོ་50་གནས་དགོས་བྱུང་ནས་གནས་ཀྱི་ཡིན་ད་ཚོར་གྱི་ཡིན་ནུས་པ་འཕེལ་གྱི་ཡིན་ལབ་པ་ཡིན་ན། ཨོ། ད་ང་དེ་ལག་པ་འཆང་བྱས་བོད་རྒྱ་འབྲེལ་མོལ་བྱས་བྱས་ན་ཡག་ས་རེད་མ་གཏོགས་བོད་པ་ཚོ་ག་བ་ཡིན་ནའི་སྐད་འབོད་རྒྱག་པའི་ལས་འགུལ་ག་རེ་སྤེལ་ནས་ལོ་5་གི་འཆར་གཞི་བཏིང་གི་འདུག་བྱས་བྱས། ལྔ་དེ་ག་ཚོད་ཤུགས་ཆེན་པོ་ཕྱིན་པ་ཡིན་ནའི་50་དེ་ག་ཚོད་ཤུགས་ཆེ་རུ་ཕྱིན་པ་ཡིན་ནའི་ལྔ་ལ་ཕན་གྱི་རེད། ལྔ་ལ་ཕན་ན་ང་ཚོ་རྒྱལ་ཁ་ཐོབ་ཀྱི་རེད་བ། དེ་སོང་ལྔ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་ཡིན་ནའི་ཡང་ང་ཚོ་རྒྱལ་ཁ་རེད། ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། ལོ་ཚར་བའི་གཞུག་ལ་རྨང་གཞི་གི་རང་དབང་ཐོབ་ཡ་ཡིན་པ་རེད། བོད་མི་ལ་བོད་ནང་ལ་བོད་མི་ལ་བོད་པ་ནི་རྒྱལ་ཁ་ཐོབ་ཀྱི་འདུག་བ། དེ་སོང་ཙང་ང་ཚོ་ལྔ་གི་འཆར་གཞི་ཡོད་པ་ནང་བཞིན་50་གི་འཆར་གཞི་སྟེང་འགྲོ་དགོས་ཀྱི་འདུག་དེ་མ་གཏོགས་གཅིག་པའི་ང་ཚོ་སྐྱོན་ཞིག་འདུག་སྔོན་མ་ཡིན་ན་ད་ལྔ་རང་འཆར་གཞི་བཏིང་བསྡད་རེད་བ། དཔེར་ན་ད་དེ་ང་ཚོ་དགེ་འདུན་པ་ནང་མོན་གྷོ་གཞིས་ཆགས་སུ་ཡོད། ད་ལྷོ་ཕྱོགས་གཞིས་ཆགས་ལྔ་སྐད་གྲགས་ཆེན་པོ་ཡོད་རེད་བ། ད་མོན་གྷོ་གཞིས་ཆགས་ཡོད་རེད། བེ་ལ་ཀུ་པི་བྱས་ཧུན་སུར་བྱས་ཨ་ནི་སྐད་གྲགས་ཡོད་རེད་ད། ད་ཡིན་ནའི་ཡང་ར་བང་ལ་བན་དྲ་ཡོད་པས། བན་དྲ་གཞིས་ཆགས་སྡེ་བ་ཡོད་མ་རེད་པ། ར་བང་ལ་ཀོ་ལེ་གལ་ཨོ་རི་ས་ཡོད་པས་ལ། དེ་མཁྱེན་གྱི་ཡོད་པས། ང་ཚོ་གཞིས་ཆགས་བཙུགས་རྗེས་ལོ་30་40་ཕྱིན་ཚར་རེད། ད་ད་ལྟ་དེབ་སྐྱེལ་བྱེད་རྒྱུ་རེད་ད། ཀོ་ལེ་གལ་གཞིས་ཆགས་ང་ཚོ་ལོ་30་40་ཞིག་ཏེ་སིལ་དར་ལས་ཁུངས་ལ་གི་དེབ་སྐྱེལ་བྱེད་ས་ཞིག་ཡོད་རེད་པ། ཕ་གིར་ཕ་གིར་ནའི་ཡ་ཏོ་ཇང་གལ་ཧེ་ཟེར། ད་ལྟ་ཤིང་ནགས་རེད་ཟེར། ཕ་གིར་ག་བ་ཁོ་ཁང་པ་བརྒྱབ་ནས་བས་ཁོ་ཁང་པ་ཁོ་རང་500་600་ཡོད་རེད། ཕ་གིར་མི་3000་བསྡད་ཡོད་རེད། ཡ་ཡོད་མ་རེད། ཤིང་ནགས་རེད་ཟེར། ད་ས་བཀྲ་ནང་དེབ་སྐྱེལ་བྱེད་རྒྱུ་རེད། ར་བང་ལ་དེབ་སྐྱེལ་བྱེད་རྒྱུ་རེད། ཨོ་རི་ས་དེབ་སྐྱེལ་བྱེད་རྒྱུ་རེད། ད་མོན་གྷོ་སྤྱི་ཟླ་12། ད་ལོ་2016་སྤྱི་ཟླ་12་དེབ་སྐྱེལ་བྱས་རེད། ད་ཧུན་སུར་ད་ཟླ་བ་2་སྔོན་ལ་དེབ་ཟླ་བ་1་སྔོན་དེབ་སྐྱེལ་བྱས། ད་གཞི་ནས་ས་བཀྲ་སེ་ཊ་ལའིཊ་གི་ས་བཀྲ་བཏིང་ས་མཚམས་བསྒྲིགས་དེབ་སྐྱེལ་བྱས་ལ་ན་ས་དང་ཆུ་དང་ན་ལི་དང་རྡོ་དང་རི་དང་ཤིང་སྡོང་ག་ཚོད་ཚང་མ་ས་བཀྲ་པར་བརྒྱབ། ད་ཏེ་སིལ་དར་གི་ཕ་གི་ས་བཀྲ་ནང་བླུག་དགོས་ཀྱི་འདུག་བ། ད་དེབ་སྐྱེལ་བྱས། དེབ་སྐྱེལ་བྱས་རྗེས་ད་ས་སྟོང་ལག་འཛིན་ཡོད་རེད་བ། པ་ཊ་ཟེར་གི་ས་ཆ་བེད་སྤྱོད་བཏང་ཆོག་གཞི་ནས་ད་རག་གོ་བར་ད་ད་ང་ཕྱི་ཟླ་བདུན་པ་བརྒྱད་པ་ལ་ད་མོན་གྷོ་རག་ཡ་ཡོད། དེ་ནས་ཕྱི་ཟླ་དགུ་པ་བཅུ་པ་ལ་ཧུན་སུར་རག་དེ་ནས་བེ་ལ་ཀུ་པི་རག་ད་ལྟ་སེ་ར་བྱས་གསུངས་བསྡད་རེད་མ་གཏོགས་དེབ་སྐྱེལ་བྱེད་རྒྱུ་རེད་ཚང་མ་ཧོ། མ་ག་རེ་འདུག་ཟེར་ན་ཤིང་ནགས་དཀྱིལ་ལ་ཨ་དི་ཝ་སི་ཡོད་རེད་བ། ཤིང་ནགས་མི་དེ་ངེད་ཀྱི་ས་ཆ་གནང་བཞག་འདུག་བ། དེ་ལ་ད་རྩྭ་ཁང་ཞིག་རྒྱབ་ཆོག་གོ་བ་རེད། ཞིང་ཁ་བཏབ་ཆོག་ནས་ས་ཞིང་བཏབ་བྱས་ཟ་ཡ་རེད་མ་གཏོགས་ཁང་པ་རྒྱབ་ཡ་དེ་འདི་ག་ཡོད་མ། ཨ་དི་ཝ་སི་ས་ཆ་རེད། ད་འདི་གྲོང་གསེབ་ཀྱི་གནས་བབ་ལ་འགྱུར་དགོས། དེ་ནས་གྲོང་གསེབ་དང་གྲོང་ཁྱེར་དཀྱིལ་གྱི་སེ་མ་ཨར་བན་སི་ཊེ་ཊས་དགོས་རེད། ད་གཞི་ནས་ཁང་པ་རྒྱག་ཆོག་ང་ཚོ་དེབ་སྐྱེལ་བྱེད་རྒྱུ་རེད། ཁང་པ་དགོན་པ་ཆོས་སློབ་གྲྭ་ཚོགས་ས་ཁང་པ་ཚོགས་ས་བླངས་བྱ་བྱ་རེད། ད་ཟེར་ན་ང་ཚོ་རྙོག་དྲ་ཆགས་ཀྱི་མ་རེད་བསམ། ཨུ་རི་ས་རྙོག་དྲ་ཆགས་རེད། མའོ་པར་ཊི་ཁོང་ཚོ་ཨུ་རི་ས་ས་ཆ་གཞིས་ཆགས་འཕྲོག་ག་སླེབས་རེད་བ། འཕྲོག་ག་སླེབས་ཤིང་སྟབས་ཡག་རེད་མ་གཏོགས་ཅིག་པས་ང་ཚོ་ཐུག་ས་དེ་མའོ་པར་ཊི་ཐུག་ཡིན་ཙང་རྒྱ་གར་གཞུང་ང་ཚོ་རྒྱབ་སྐྱོར་བྱས་རེད་བ། དེ་བྱས་ས་ཐོ་ལག་འཛིན་སྤྲད་ཅིག་ང་ཚོ་ལ་ཡིག་ཆ་སྤྲད་ཅིག་ས་ཆ་དེ་ངས་ཚང་མ་ཚུར་སྤྲད་རེད་མ་གཏོགས་རྒྱ་གར་ཡུལ་མི་གི་ཁྲིམས་ཁང་ཁྱེར་ཕྱིན་པ་ཡིན་ན། ཨ་ནི་ཁྲིམས་དཔོན་ག་ལབ་རེད་ཟེར་ན་ཁྱེད་རང་དེབ་སྐྱེལ་བྱས་པའི་ཡིག་ཆ་ཁུངས་ཤོག་ལབ་ན། ཡེ་བི་ཇང་གལ་ཧེ་ཟེར་གི་རེད་བ། ད་ཤིང་ནགས་རེད་ཤག་ཟེར་གི་རེད་བ། ད་ཤིང་ནགས་ལ་ཁྱེད་རང་བསྡད་ཆོག་གི་རེད། ཁྱེད་རང་བསྡད་ཆོག་གཉིས་ཀ་ཐོབ་ཐང་ཡོད་རེད། ང་རྒྱ་གར་ཡིན། ང་རྒྱ་གར་ས་ང་ལ་ཐོབ་ཐང་ཡོད་རེད་ཟེར་ལབ་ན་ཐོབ་ཐང་ཆེ་ཡ་ཡོང་གི་རེད་བ། ཁྲིམས་ཁང་ཕྱིན་པ་ཡིན་ན་རེད་ད། རྙོག་དྲ་ཡོང་གི་རེད་བ། ད་དེ་སོང་ཙང་5་དང་50་བྱས་རྗེས་ཕུགས་རྒྱང་རིང་པོ་བཏིང་བྱས་གཞིས་ཆགས་ཚང་མ་ཁྲིམས་མཐུན་དེབ་སྐྱེལ་བྱེད་དགོས་འདུག་ཏེ་སི་ལྟར། ས་བཀྲ་དེ་བཙུགས་དགོས་ཀྱི་འདུག་དེ་ནས་གཞིས་ཆགས་རེ་རེ་གི་ས་ཆ་བེད་སྤྱོད་བཏང་ཡག་གི་ལིསི་དེ་ལེན་དགོས་ཀྱི་འདུག་བྱས་བྱས་ད་ང་ཚོ་ཁྲིམས་མཐུན་ཡིག་ཆ་བཟོས་འགྲོ་དེ། ད་བོད་པ་ཡིན་པ་ཡིན་ན་བོད་པ་ལས་ཀ་བྱེད་བཅུག་དགོས་ཀྱི་འདུག་གང་ལྟར་ལས་ཀ་བྱེད་བཅུག་མ་བཅུག་སྔོན་མ་བོད་པ་ནར་སི་ལས་ཀ་བྱེད་བཅུག་གི་མ་རེད་ལབ་ནས་རྒྱ་གར་གཞུང་ཁྱབ་བསྒྲགས་སླེབས་སོང་བ། ད་ཚང་མ་ལས་ཀ་བྱེད་བཅུག་ཡ་བཟོ་དགོས་འདུག་ཨེམ་ཆི་ཡིན་ན་ཨིན་ཇི་ནེར་ཡིན་པ་ཡིན་ནའི་ཌེན་ཊིསི་ཡིན་པ་ནར་སི་ཡིན་ནའི་ལས་ཀ་བྱེད་བཅུག་ཡ། དེ་གའི་ཚང་མ་2014་ལོར་རྒྱ་གར་གཞུང་སྲིད་བྱུས་ཐོན་པ་རེད། བོད་མི་སྒང་ལ་སྲིད་བྱུས་ཡིག་ཐོག་ནས་ཡོད་པའི་སྲིད་བྱུས་དང་པོ་རེད། ད་དེ་གའི་ཚང་མ་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། ཕུགས་ནས་ལོ་50་གནས་པ་ཡིན་ནའི་ཁྲིམས་མཐུན་གནས་ཐུབ་ཡ་ཞིག་ང་ཚོ་བོད་པ་ལས་ཀ་བྱེད་ཆོག་ཡ། ས་ཆ་ཉོས་ཆོག་ཡ། ས་ཆ་སྒང་ལ་འཛུགས་སྐྲུན་བརྒྱབ། འཛུགས་སྐྲུན་སྤེལ་ཆོག་ཡ། དེ་གའི་ཚང་མ་ཞིག་འགྲོ་བསྡད་ཡོད། དེ་སོང་དེ་ང་ཚོ་ང་གཅིག་པོ་བསམ་བཏང་བ་ཡིན་ན་ང་ལོ་མཇུག་མ་བོད་འགྲོ་གི་ཡིན། ལོ་མཇུག་མ་བོད་འགྲོ་གི་ཡིན་ཟེར། མཇུག་མ་སོ་སོ་ས་ཆ་བསྡད་རྒྱུ་དེ་ཁ་མཆུ་བརྒྱབ་རེད་ཟེར། ཁ་མཆུ་ཤོར་ན་མ་འོངས་པ་ཉེན་ཁ་ཡོང་སྲིད་པ་ཅིག་རེད་བ། ད་དེ་གའི་ད་ལྟ་གོང་ས་མཆོག་བཞུགས་པའི་སྐབས་ལ་ང་ཚོ་ཧ་གོ་ཡོང་དུས་སྒང་ལ་ད་མགྱོགས་མགྱོགས་བྱས་ན་ཟེར་རེད། ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་ད་དངུལ་ཁང་ཅིག་བཙུགས་ན་ཟེར་བྱས་ང་ཚོ་བློ་ཁོག་ཆེ་ཙམ་བྱེད་དགོས་པ། ད་དངུལ་ཁང་བཙུགས་དགོས་འདུག་ད་བུ་ལོན་གཡར་དགོས་འདུག་སུད་ཊར་ཚོང་པ་ལ་བུ་ལོན་གཡར་དགོས་འདུག་ས་ཞིང་བཏབ་མཁན་ལ་བུ་ལོན་གཡར་དགོས་འདུག་གཞིས་ཆགས་ཀྱི་ཟ་ཁང་མགྲོན་ཁང་ལ་ཕིང་བཙོང་མཁན་སུ་ཡོད་པ་ཡིན་ན་དེ་ལས་བུ་ལོན་གཡར་དགོས་འདུག་ཟེར་བྱས་ད་ལན་ང་ཚོ་བུ་ལོན་རྒྱ་གར་སྒོར་མོ་ས་ཡ་100་ཐམ་པ། བུ་ལོན་གཡར་དགོས་རེད། ས་ཡ་དགོངས་དག་གང་ས། ས་ཡ་སྟོང་ཕྲག་གཅིག་ཡིན་ས། འབུམ་སྟོང་ཕྲག་གཅིག་འབུམ་སྟོང་ཕྲག་གཅིག་བུ་ལོན་གཡར་དགོས་རེད། དེ་ཡོད་དེ་ནང་མི་སྟོང་ཕྲག་གཅིག་ལ་འབུམ་རེ་རེ་རེ་གནང་དགོས་རེད། སུད་ཊར་འཚོང་མཁན་ཡིན་ན། དེ་ག་རེ་རེད་འདུག་ཟེར་ན། སུད་ཊར་འཚོང་མཁན་ཚོ་བུ་ལོན་གཡར་མཁན་ཚོ་སྐྱེད་ཀ་བརྒྱ་ཆ་8། བརྒྱ་ཆ་10། 12། 14། 18། དེ་ནས་སྤྲད་དགོས་ཀྱི་འདུག་བ། ད་ང་ཚོ་གི་ཟླ་བ་6་བུ་ལོན་གཡར་དགོས་རེད། བརྒྱ་ཆ་3་ལས་ལེན་དགོས་མ་རེད། བརྒྱ་ཆ་3་ལེན་ན་འབུམ་གཅིག་ལེན་ཡོད་རེད། སྟོང་ཕྲག་3་ལས་གནང་དགོས་མ་རེད། འདི་ཁྱད་པར་ག་རེ་ཡོད་རེད་ཟེར་ན། འབུམ་གཅིག་དངུལ་རྐྱང་སྤྲད་པ་ཡིན་ན་ལུ་དྷི་ཡ་ན་ལ་ལ་གིས་འབུམ་5་གི་སུད་ཊར་གཡར་བུ་ལོན་སྤྲད་ཀྱི་འདུག་བ། དེ་སྤྲད་པ་ཡིན་ན་འབུམ་5་གི་སུད་ཊར་ལེན་ཡ་ཡོད་པ་ཡིན་ན་དོ་པོ་གཉིས་བཙོང་ཡ་ཡོད་རེད། དོ་པོ་གཉིས་བཙོང་ཐུབ་པ་ཡིན་ན་འབུམ་5་གི་སུད་ཊར་ལ་འབུམ་གཉིས་གསུམ་ཁེ་བཟང་ཡོད། དེ་བྱས་ནང་མི་གཅིག་གི་འཚོ་བ་སྐྱེལ་ཐུབ་གོ། ད་དུང་ཚོང་ཡག་པོ་ཕྱིན་སོང་ན་དངུལ་དེ་ཕར་སློག་བྱས། དོ་པོ་གསུམ་པ་དེ་ཉོས་པ་ཡིན་པ་ཡིན་ན་འབུམ་7་དེ་ཕྱེད་ཀ་དོ་པོ་བརྒྱབ་པ་ཡིན་ན་འབུམ་གསུམ་ཞིག་ཁེ་བཟང་ཡོད། དེ་བྱས་ན་ལོ་གཅིག་གི་འགྲོ་སོང་ཚང་མ་བུད་པ་མ་ཟད་ལོ་གསར་ཡིན་ནའི་ཡང་ལྷོད་ལྷོད་བྱས་བཏང་ཡ་བྱས། ཨ་མ་ལགས་གཅིག་བྱས་ན་ཚིག་ཐོག་ཆུང་ཆུང་ཅིག་ཉོ་ཡ་ཡོད་རེད། ད་འདུག་སེ་འདུག་སེ་འགྲོ་དགོས་གོ་རེད་བ། དེ་སོང་ང་ཚོ་ནང་མི་སྟོང་ཕྲག་གཅིག་ལ་འབུམ་གཅིག་གཡར་བཞག་ང་ཚོ་འབུམ་རེ་རེ་རེ་འབུམ་སྟོང་ཕྲག་གཡར་དུས་སྒང་ལ་ད་ག་རེ་ཆགས་པ་ཟེར་ན་སྐྱེད་ཀ་དེ་མར་ཆག་འགྲོ་གོ་རེད། 22། 20། 18་དེ་གི་མར་ཆག་འགྲོ་གོ་རེད། གང་ཡིན་ཟེར་ན་དངུལ་བུ་ལོན་གཡར་མཁན་ཉུང་རུ་ཕྱིན། ལུ་དྷི་ཡ་ན་ལ་ལ་ལས་དངུལ་རྐྱང་འབུམ་གཅིག་སྤྲད་པ་ཡིན་ན་འབུམ་བཞི་གི་ཚུར་བུ་ལོན་གཡར་པ་ཡིན་ན་འབུམ་ལྔ་གི་ཚོང་རྒྱག་ཡོད་པ་ཡིན་ན་ནང་མི་དེ་ལ་སེམས་ཁྲལ་ཡོད་མ་རེད། གང་ཟེར་ན་ང་ཡང་སྔོན་མ་སུད་ཊར་འཚོང་མྱོང་ཡོད། ད་ང་ཚོ་དོ་པོ་གཅིག་གཉིས་གྲངས་རེད། ད་ཁྱེད་རང་ཚོ་དེ་ཡོད་འགྲོ་འགའ་ཤས། ད་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། ད་དངུལ་རྐྱང་གཡར་འབུམ་གཅིག་བཏོན་ན་ལས་སླ་པོ་ཡོད་མ་རེད་བ། འབུམ་གཉིས་གསུམ་བྱས་གཞན་པ་ནི་འབུམ་གཉིས་གསུམ་གཡར་དགོས་རེད། ཁྱིམ་མཚེས་ནི་གཡར་དགོས་རེད། སྤུན་ཀྱག་ནི་གཡར་དགོས་རེད། གཡར་ག་འགྲོ་དུས་སྐབས་ལ་ངོ་ཚ་བོ་ཞེ་པོ་ཅིག་ཡོད་རེད། པམ་ཅིག་ཤོར་གི་རེད་བ། ད་ད་རེས་སྤུན་ཀྱག་གཡར་རོགས་བྱེད། འདི་ནས་ཨ་མ་གི་རྒྱན་ཆ་ཡིན་ནའི་རེད། ཚིག་ཀོ་ཡིན་ནའི་རེད། ད་གཏའ་མ་བཅོལ་ག་འགྲོ་དུས་ཨ་མ་གི་ད་ངའི་གསེར་འདི་ད་བརླག་འགྲོ་གི་མ་རེད་བ། ངའི་གསེར་འདི་ཞུ་འགྲོ་གི་མ་རེད། པཱ་ལགས་ཨ་མ་ལགས་ག་ཚོད་རྒྱག་དགོས་དགོས་རེད། རེད་བ། ད་རེས་བློ་ཁོག་རྩོམ་ཤོག་ག་ཡོད་མ་རེད། ཁྱེད་ཚོའི་ཚིག་ཀོ་བརླག་པ་ཡིན་ནའི་ཡང་ང་ཚོ་བུ་བུ་མོ་སློབ་སྦྱོང་ཡག་པོ་སྤྲད་ཡ་ཡོང་གི་རེད། སུད་ཊར་ཚོང་རྒྱབ་ཤོག་ཟེར་བྱས་པཱ་ལགས་ཨ་མ་ལགས་གཉིས་ཐུག་དགོས་དགོས་རེད། སྤུན་ཀྱག་ཚོ་གཡར་ཡ་གཡར་གི་རེད་དེ་ཡང་ངོ་སོ་ཏོག་ཙམ་ཡོད་རེད། ད་ཡ་ཚོང་ཡག་པོ་རྒྱག་ཤོག་ཨ། ད་ད་རེས་མཐའ་མ་ཡིན་ད་སྡུག་མདོག་རེད། ད་དེ་ཁྱེད་འགྲོ། ད་ཅུང་ད་ལས་གཞུང་རང་གིས་འབུམ་གཅིག་གནང་བཞག་པ་ཡིན་ན། སུ་གང་གི་ལ་ད་ཁོང་ཚོར་ངོ་སོ་འཁྱེར་དགོས་མ་རེད། སུ་གང་བསྟུན་དགོས་ཡ་ཡོད་མ་རེད། འབུམ་གཅིག་དེ་ཡོད་ཚར་བའི་ཤུལ་ཨ་མ་གི་སྙིང་རྗེ་རྒྱན་ཆ་དེ་གཏའ་མ་བཅོལ་དགོས་མ་རེད། ཕ་མ་གཉིས་རྒྱབ་འདེད་རྒྱག་དགོས་མ་རེད། སྤུ་གུ་སློབ་གྲྭ་འགྲོ་དང་མ་འགྲོ་སེམས་ཁྲལ་བྱེད་དགོས་མ་རེད། ཏོ་འབུམ་གཅིག་ཚུར་ལེན། སྟོང་ཕྲག་གསུམ་ཕར་ཕུལ་ཡ་རེད། རེད་བ། གཞུང་ལ་འབུམ་གཅིག་སྒང་ལ་སུད་ཊར་དོ་པོ་གཉིས་ལེན་ཚར་བའི་ཤུལ་སུད་ཊར་ཚོང་རྒྱག་ཅིག་འབུམ་གཉིས་གསུམ་ཁེ་བཟང་རག་ན་ལོ་གཅིག་འཚོ་བ་སྐྱེལ་འགྲོ་དགོས་རེད་བ། དེ་སོང་ཙང་དཀའ་ལས་རྒྱག་མཁན་ཡོད་ན། ད་འོ་འདི་འཆར་གཞི་རེད། མཇུག་མ་ལ་ང་ཚོ་ད་ལས་འབུམ་སྟོང་ཕྲག་གཅིག་རེད། མཇུག་མ་འབུམ་སྟོང་ཕྲག་གཉིས། འབུམ་སྟོང་ཕྲག་གསུམ་ཞེས་བྱས་ནི་རྒྱ་གར་ནང་ལ་ཚོང་རྒྱག་མཁན་ཡོད་ན། ཨ་ནི་དཀའ་ལས་རྒྱག་མཁན་ཡིན་ན་དངུལ་གཡར་གི་ཡིན་ཞེས་བྱས་ང་ཚོ་གཞུང་རང་གིས་མར་སྟོན་དགོས་རྒྱུ་མཚན་ད་ཡ་ཡུལ་ཏོག་ཙམ་ཡོད་རེད། དངུལ་ཕོན་ཆེན་པོ་འདི་འདྲས་བཏང་ན་བོད་པ་བློ་ཁོག་མ་རེད་ད། བོད་པ་ཡང་ནིའུ་ཛི་ལན་བྲོས་འགྲོ་གི་རེད་ད། ད་ཨོ་སི་ཊྲེ་ལི་ཡ་བྲོས་འགྲོ་གི་རེད་ད་ཟེར་གི་འདུག་ད་ཁོ་བྲོས་ནས་བྱེད་ཡ་ཡོད་མ་རེད་བ། ཁོ་མི་རབས་མི་ལ་ངེས་ཏེ་ཁོ་ར་སོ་སོ་དཀའ་ངལ་གནས་སྟངས་ཐོག་ནས་ཡོང་གི་རེད། སོ་སོ་དཔལ་འབྱོར་གནས་སྟངས་ཐོག་ནས་ཡོང་གི་རེད། འགའ་ཤས་སྤྱོད་པ་ལོག་བྱས་ཡོང་གི་རེད། ད་འདི་བྱེད་ཡ་ཡོད་མ་རེད་བ། བློ་ཁོག་རྩོམ་དགོས་རེད་ཕ། གང་ཟེར་ན། སོ་སོ་མི་ལ་ཕན་ཐོགས་ཡ་ཡིན་པ་ཡིན་ན་ང་ཚོ་བློ་ཁོག་ཆེ་ཆེ་བྱས་ཁོ་དངུལ་འབུམ་སྟོང་ཕྲག་གཅིག་ལབ་དུས་སྒང་ལ་མི་ཚང་མ་སྐད་དེ་རྒྱག་གི་འདུག་རྒྱ་ཀོ་རོར་10་ཟེར་གོ་རེད་བ། ཀོ་རོར་ལབ་དུས་གང་ཡོད་མ་རེད། མར་བཀྲམ་ཤོག་མཇུག་མ་ཀོ་རོར་སྟོང་ཕྲག་གཉིས། སྟོང་ཕྲག་གསུམ། སྟོང་ཕྲག་བཞི་མར་ཡིད་ཆེས་བྱས་བྱས་ཕར་བཀྲམ་ཤོག་ད་ཡིད་ཆེས་བྱས་ཚུར་ལོག་ཡོང་། གང་ཟེར་ན། ལུ་དྷི་ཡ་ན་ལ་ལ་གི་ཡིན་པའི་ལོ་40་ལ། ཁོ་རང་ཚོ་གི་འབུམ་4000བུ་ལོན་གཡར་བསྡད་འགྲོ་འདུག་ལ་ལ་གིས་ང་ཚོ་བོད་པ་མི་ལ་ཡིད་ཆེས་བྱེད་དགོས་ན་ང་ཚོ་མི་ཡིད་ཆེས་བྱེད་དགོས་རེད་པ། ད་འདི་ལ་ང་ཚོ་མང་པོ་ཤེས་དགོས། ད་ཉེན་ཁ་འཇིགས་པོ་ཞེ་པོ་རེད། ད་དང་སོང་དངོས་གནས་རང་འབུམ་འདི་ཁྱེར་བྱས་ག་པར་འགྲོ་མིན་ཧ་གོ་ཡ་ཡོད་མ་རེད་ཟེར་གི་འདུག་ད་དེ་གང་ཡོད་མ་རེད། ཕར་ཐག་ཆོད་བྱས་བཞག་ཤོག་གང་ཡིན་ཁུ་ཡོད་མ་རེད་ཟེར་བྱས་ད་ང་ཚོ་ཐག་ཆོད་འགྲོ་བསྡད་དགོས་རེད། སློབ་ཡོན་ཡིན་ནའི་ཡང་སྔོན་མ་ཡིན་ན་འབུམ་200ལས་ཡོད་མ་རེད། ད་འབུམ་400སྤྲད་བཞག་ཤོག་གང་ཡིན་ཁུ་ཡོད་མ་རེད། ཕྲུ་གུ་སློབ་གྲྭ་འགྲོ་འདོད་ཡོད་ན་བཏང་དགོས་ཀྱི་རེད། ང་ཡང་གྲོང་གསེབ་ཀྱི་འཚར་ལོངས་བྱེད་ཀྱི་ཡོད་རེད་པ། ང་སློབ་ཡོན་མ་རག་མཁན་གྲས་ཡིན། འཛིན་གྲྭ་12ང་Saint Joseph College རྡོ་རྗེ་གླིང་བོད་གཞུང་སློབ་གྲྭ་སློབ། Saint Joseph College འཛིན་གྲྭ་11 12བྱས། འཛིན་གྲྭ་12ལ་ཨང་ཀི་དང་པོ་རེད་ད། དང་པོ་ཡོང་བ་Saint Joseph College འཛིན་གྲྭ་12ནས་ལོ་10གི་རེ་ཀོཌ་ལོ་10ནང་ཨང་ཀི་མཐོ་ཤོས་དེ་ང་རེད། ང་ལྡི་ལི་མཐོ་སློབ་འགྲོ་དུས་སློབ་ཡོན་ཡོད་མ་རེད། ད་ཟེར་ངའི་ཕ་མ་གྲོང་གསེབ་ནས་རེད་པ། ཤེས་རིག་ལས་ཁུངས་སློབ་ཡོན་ཞུ་ཤེས་ཀྱི་ཡོད་མ་རེད། ང་ནི་ཤེས་རིག་ལས་ཁུངས་གོ་མྱོང་མེད། ཤེས་རིག་ལས་ཁུངས་ཀྱི་སློབ་ཕྲུག་ཡག་པོ་ཅིག་ཨང་ཀི་དང་པོ་དེ་ནས་ཐོན་མཁན་སློབ་ཡོན་སྤྲད་དགོས་རེད་པ། སྤྲད་མཁན་ཡོད་མ་རེད། ཧ་ཡང་གོ་གི་མ་རེད། དེ་ཚོ་ང་ད་ལོ་བཀའ་ཤག་སྐབས་དང་པོ་སྐབས་ལ་ང་ཤེས་རིག་བཀའ་བློན་གཅིག་ལྕོགས་མཉམ་དུ་བྱས་རེད། ང་དང་པོ་ལས་བྱེད་སྐོང་བྱས་ཏེ་ངག་དབང་དགེ་ལེགས་འདུག་པ། ང་རྒྱལ་དྲུང་ཁོ་རང་ཤེས་རིག་ལས་བྱེད་རེད། ང་ལ་ཤེས་རིག་ལས་ཁུངས་ལ་ང་ན་ཚ་ཡོད་ད་ཟེར་ལབ་ཀྱི་ཡོད་ང། འདི་སོང་ཙང་ང་ཤེས་རིག་ལས་ཁུངས་ལས་ཀ་བྱས་ཡིན་ཟེར། ང་ཟེར་ང་ལ་སློབ་ཡོན་རག་ཡོད་མ་རེད། སོང་ཞིང་ང་ལ་རག་དགོས་ཀྱི་རེད་པ་ཡང་། ང་ལ་མ་རག་དུས་ང་ནང་བཞིན་བྱས་བྱས་མ་རག་མཁན་ག་ཚོད་ཡོང་གི་རེད། ཨ་ནི་སློབ་ཡོན་རག་དང་མ་རག་ལ་མི་ཚེ་ཁྱད་པར་འགྲོ་གི་རེད། སློབ་ཡོན་མ་རག་ན་མཐོ་སློབ་འགྲོ་ཡ། མཐོ་སློབ་འགྲོ་ཡ་མ་རག་ན་ད་ལྟ་བློ་བཟང་སེང་གེ་ཅིག་ཅིག་ཧར་ཝརཌ་དང་ཨ་རི་དང་འབུམ་རམས་པ་ཅིག་ལབ་ཀྱི་ཡོད་རེད་མ་གཏོགས་མེད་པ་མ་ཞུ་ཏི་ལ་ལ་ཟ་ཁང་ཅིག་ལས་ཀ་བྱེད་དེ། ནི་ཁྱེད་རང་ཐུག་ནས་བཀའ་བཀྱོན་བཏང་གི་འདུག་མ་ཐུག་ནས་བཀའ་བཀྱོན་བཏང་གི་འདུག་འདི་ལས་སྡུག་རུ་འགྲོ་ཡ་མི་འདུག་ཟེར་བ། ད་ཁྱེད་རང་ཐུག་བཞག་བཞག་ན་ཡག་ཤོས་རེད། ཁྱེད་རང་སྤྱི་བཏང་ག་ཚོད་རེད། བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཚང་མ་དཔེ་ཡག་པོ་འདུག་བ་ཟེར། པྲོ་ཕེ་ཤ་ནལ་རང་བྱེད་ཀྱི་འདུག་གསང་བ་ཡིན་པ་དེ་མ་བཤད། ཕྱི་ལ་མ་བཀྲམ། པར་ཕྱི་ལོགས་མ་སྟོན་བྱས་ཏེ་ང་ཚོ་ཁྱེད་རང་ཡིད་ཆེས་ཚང་མ་བྱེད་ཐུབ་ཀྱི་འདུག་ཐུག་ན་ཡག་ཤོས་རེད། ཐུག་བཞག་བཞག་དེ་སོང་ཙང་ད་ང་སྲིད་སྐྱོང་ཟེར་གྱི་མིང་སྲིད་སྐྱོང་འཁྱེར་དགོས་རེད། ད་གོམ་པ་སྤོས་སྟངས་མ་སོང་འདུག་སེ་སྤོས་འགྲོ་གི་ཡོད། ཁོ་ཚོ་གིས་ག་པར་ཁྲིད་ཕྱིན་པ་ཡིན་ནའི་ཡང་ག་པར་བཞག་པ་ཡིན་ནའི་བསྡད་རྐྱང་བྱེད་ཀྱི་ཡོད། ང་གཅིག་སྲིད་སྐྱོང་ཡིན། ང་གོ་གནས་ཡོད་གཉིས་ཡོད་རྩ་ནས་ཤེས་ཀྱི་མེད། ད་ཁོ་རང་འཆམ་ཐག་ཆོད། ཨ་ནི་ད་བྱམས་སྙིང་རྗེ་ང་འདི་འདྲ་ལྟོགས་ཡོད་མེད་གང་ཞིག་ད་ཡིན་ནའི་ཡང་བྱེད་ཡོད་རེད་པ། ཡ་རབས་བཟང་སྤྱོད་རང་ད་གོང་ས་མཆོག་བཀའ་གནང་བ་ནི་ཡ་རབས་བཟང་སྤྱོད་རང་ཐོག་ནས་སྐད་ཆ་བཤད། ང་གང་ས་ཅིག་སྐད་སྐད་མེད་མེད་ཅིག་ཤེས་ཀྱི་མེད། ང་སྐད་ཆ་བཤད་འགྲིག་བྱས་རེད་པ། སྙིང་རྗེ་ཁོང་ཚོ་ཡང་མི་རེད་པ། མི་དེ་སྐད་ཆ་བཤད་སྟངས་ཡག་པོ་འདུག་ཚང་མ་ཡག་པོ་འདུག་དེ་ནས་གནས་རིམ་མཐོ་རུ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 ་ཕྱིན་བྱས་ཨ་ནི། ད་ལྟ་རྒྱལ་ས་ཁག་ནང་ལ་ཡིན་ན་ཕྱི་སྲིད་ལས་ཁུངས་དང་མཚམས་མཚམས་སྲིད་བློན་ལས་ཁུངས་ནང་ལ་འཛུལ་ཡ་དང་འབྲེལ་བ་དེ་ཡོད་དེ། མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ན་ཡང་འཛུལ་ཆོག་ཆོག་བཟོ་འདྲ་པོ་ཅིག་བཟོས་བཞག་ད་དེ་ཕྱིའི་ཚགས་པར་ལ་གང་ཡིན་ཐོན་གྱི་ཡོད་མ་རེད། ང་ཚོ་པར་འདི་སྟོན་མཁན་ཡོད་མ་རེད། ཡིན་ནའི་མ་འོངས་པ་འདི་ལམ་ཁ་གཏོད་ཡ་ཞིག་ད་ང་ཚོ་ལྔ་དང་50བསམ་བཏང་དགོས་ཀྱི་ཡོད་རེད་པ། ད་སྲིད་སྐྱོང་ཅིག་ཕེབས་པ་ཡིན་ནའི་ཁོ་རང་འཛུལ་ས་བསྡད་ས་བཟོ་དགོས་ཀྱི་ཡོད་རེད་པ། འདི་གའི་ཚང་མ་བཟོས་བཞག་ཡོད། མ་འོངས་པ་བཀའ་ཤག་སུ་ཕེབས་པ་ཡིན་ནའི། གཞི་ནས་ལག་པ་ཞིག་བརྡབ་ཚུལ་འདི་གཅིག་འགྲོ་སོང་། ད་ངས་སྐད་ཆ་མཚམས་བཞག་ཟེར་གྱི་ཡོད་ད་ཡག་པོ་བྱས་བྱས་ཨ་ནི་ཁོ་འཛུལ་ས་དང་ཅིག་ཡོད་རེད་པ། འགྲོ་ས་དང་ཅིག་འབྲེལ་བ་བྱས་བཟོས་བྱས་འགྲོ་དེ། དེ་ཡིན་དུས་གང་ལ་ནི་ད་ལྟ་བར་དུ་ཡག་ཐག་ཆོད་བཟོ་འདྲ་པོ་ཞིག་ཆགས་སོང་བསམ་སོང་། དཔལ་འབྱོར་ཆབ་སྲིད་གང་ཅིའི་ཐོག་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད་ད། ང་རང་ཡིན་ན་ད་འདི་བྱེད་དགོས་བསམ་བསམ་དམིགས་བསལ་ད་ང་དེ་སྐབས་གཉིས་པའི་སྐབས་ལ་ང་རང་བྱེད་དགོས་བསམ་བསམ་འདི་གི་ད་གོ་སྐབས་རེད་པ། ད་ང་ངོ་མ་ད་2011འགོ་ཚུགས་དུས་གང་ལ་མཚམས་མཚམས་ང་བསམ་བསམ་སོང་། ཡོད་མེད་ན་ང་ལོ་15དྲག་ཤག་བསམ་སྲིད་སྐྱོང་ཡོང་ཡ། ཡོད་མེད་ན་ལོ་10ཕྱི་དྲག་ཤག་བསམ་སོང་། གང་ཟེར་ན་ད་ང་ཕ་གི་སླེབས་པ་རྒྱ་གར་ཕྱི་རྒྱལ་འགྲོ་མཁན་འདུག་རེད་པ། ཨ་ནི་ཡང་གང་ཟེར་ཡོད་མེད་ན་འགྲོ་མཁན་ཚང་མ་འགྲོ་ཚར་བསྡད་ཡོད་ན་ཡང་གཅིག་བྱས་ཡོད་རེད་པ། འགྲོ་འགྲོ་མཁན་བཟོ་འདྲ་པོ་ཅིག་བསྡད་བསྡད་མཁན་བཟོ་འདྲ་པོ་ཅིག་ཡང་སང་ཉིན་འགྲོ་མཁན་བཟོ་འདྲ་པོ་ཅིག་བསྡད། གཞིས་ཆགས་ལ་མི་ཡོད་མཁན་བཟོ་འདྲ་པོ་ཅིག་མེད་མཁན་བཟོ་འདྲ་པོ་ཅིག་སློབ་གྲྭ་ཕྲུ་གུ་སློབ་གྲྭ་བྱེད་མཁན་བཟོ་འདྲ་མེད་མཁན་བཟོ་འདྲ་པོ་ཅིག་ད་འདི་གང་ཟེར་ཁྱི་དེ་ལ་ཅིག་ཡོད་རེད། བོད་ནས་རང་ལུས་མེར་སྲེག་གཅིག་གཉིས་གསུམ་བརྒྱ་དང་བཞི་བཅུ་ཞེ་གྲངས་ཡོད་རེད་པ། བཏང་ཡོང་དུས་གང་ལ་ད་ཁོ་ཅིག་འགན་འཁྱེར་མཁན་གཞུང་ཡིན་པ་ཡིན་ན་ཅིག་མཐོང་ས་ཅིག་དགོས་རེད་པ། ད་འདི་རེད་ཤག་འདི་གཞི་བཟུང་འཆར་གཞི་སྟེང་འགྲོ་དགོས་ཀྱི་རེད་པ། ད་འདི་རེད་ཟེར་ཡ་ཡོད་མ་རེད། བོད་ལ་ནི་ཛ་དྲག་ཅིག་ཆགས་ཡོང་གི་འདུག་རེད་པ། བོད་མི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་ནི་སྐྱོ་བོ་རེད་ཤག་དངོས་གནས་རེད། ད་ངས་ད་ལྟ་ངས་མ་ཞུས་ནས་འགྲིག་གི་འདུག་དངོས་གནས་སྐྱོ་བོ་ཞེ་པོ་རེད་ཤག་ད་ཆུ་ལོག་དངུལ་ས་ཁ་ཕྱིན་ན་མ་གཏོགས་ཅིག་གི་དཔེ་བསགས་ས་རེད་བསམ་སེམས་ཁྲལ་ཆེན་པོ་བྱུང་སོང་། ད་དེ་ནས་ཆབ་སྲིད་ཀྱི་གནས་སྟངས་ནི་འདི་འདྲས་རེད། ད་འདི་ཡིན་དུས་གང་ད་དངོས་གནས་རང་ང་ལོ་15དྲག་ཤག་ཡོད་མེད་ན་ཕྱི་དྲག་ཤག་བསམ་བསམ་ཟེར། ཡིན་ནའི་ད་ཡིན་ཡ་ཁོ་ད་ཁོ་གནས་སྟངས་ག་རེ་ཡོད་མེད་ལྟ་བའི་ཐབས་ཤེས་བྱེད་ཀྱི་བྱེད་ཀྱི་འབད་བརྩོན་བྱེད་ཀྱི་བྱེད་ཀྱི་བྱས་བྱས་འགྲོ་ཡོང་དུས་གང་ལ་ད་ལྟ་ཡག་ཐག་ཆོད་ཆགས་བསྡད་ཡོད། གཙོ་ཆེ་ཤོས་རྒྱ་གར་གཞུང་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་རེད། དཔེ་འདྲ་ཞིག་རྒྱབ་སྐྱོར་ཡོད། ད་འདི་རྣམ་པ་གཟིགས་ཡོད། གོང་ས་མཆོག་གི་དམིགས་བསལ་ད་སྐུ་ཕྱྭ་ང་ཚོ་གལ་ཆེ་ཤོས་བརྩི་གི་ཡོད་རེད་པ། གོང་ས་མཆོག་སྐུ་སྲུང་དང་སྐུ་ཕྱྭ་ད་དཔེ་འདྲ་ཅིག་ཉེ་ཆར་རྡོ་རྗེ་གདན་དུས་འཁོར་དབང་ཆེན་ཕེབས་མཁན་སུ་ཡོད་པས་རྣམ་པ་ཚོ་ནང་ནས། རེད་བ། དོན་གོ་སྐུ་སྲུང་དེ་ཡག་པོ་འདུག་བ། ཨོ་ཀེ་ཡག་པོ་ཞུ། འདུག་བ། ཨ་ནི་ཨ་རུ་ན་ཅལ་ལ་ཡི་ཉེ་ཆར་སྐུ་མདུན་ཆིབས་བསྒྱུར་གནང་དུས་གང་ཡག་པོ་འདུག་བ། ཧ་ལས་ཡ། མི་ཆ་འཕྲུལ་ཆ་གང་ཅིའི་ཐོག་ནས་ཡག་པོ་གནང་གི་ཡོད་རེད། ད་གཙོ་ཆེ་ཤོས་དེ་ད་ང་ཚོ་སེམས་ཁྲལ་ཆེ་ཤོས་གཅིག་འདི་རེད་བ། ཚང་མ་ཡག་པོ་བྱེད་བསྡད་ཡོད་རེད། ད་ལས་དུས་འཁོར་ཅིག་ཕེབས་དུས་གང་ལ་གྲ་འགྲིག་པོ་ཨོ་བྱུང་སོང་བ་ལ། ཨོ་ཞུ་དུ། འདི་སོང་ཙང་ཨ་ནི་གཞིས་ཆགས་ཁག་ལ་ཡོད་མཁན་ཚོ་ལ་ཡིན་ནའི་ཡ་ཡོང་མ་ཐུབ་མཁན་ཚོ་ལ་ང་ཚོས་ད་བོད་མི་དྲ་རྒྱ་ཊི་བེཊ་ཊི་ཝི་ནས་ཐད་ཀར་རྒྱང་སྲིང་འགྲོ་སོང་བཏང་ཡོད་རེད། རྒན་གསོ་ཁང་དང་ཉམ་ཐག་ད་ང་ཚོ་དགའ་ཤོས་འདི་ཡིན། ང་གཞིས་ཆགས་ཁག་འགྲོ་དུས་གང་རྒན་གསོ་ཁང་དང་ཉམ་ཐག་ནད་པ་མཐོང་ཡོང་དུས་གང་ལ་ཁོ་རང་ཚོ་ཁང་པ་ནང་ལ་སྐུ་མདུན་སྐུ་པར་འདུག་བ། གཙོ་རྩ་བའི་བླ་མ་སྐུ་པར་བྱས། ཡིན་ནའི་ཡང་ཨ་ནི་ད་ལྟ་སྐུ་མདུན་མ་བྱོན་ནས་ལོ་15་འགྲོ་སོང་ལོ་20་འགྲོ་སོང་འདུག་ཧ་སང་སྙིང་རྗེ་ཁག་ཡོད་མ་རེད། ཁོང་ཚོ་དམག་མི་ཡིན་པའི་སྐབས་ལ་གསོལ་རས་ཚོང་རྒྱབ་པའི་སྐབས་ལ་དངུལ་ཡོད་པའི་སྐབས་ལ་འགྲོ། དེ་ནས་ད་ཏིས་སྐྱོ་བོ་ཆགས་ཚར་བའི་གཞུག་ལ་ནི་རྡོ་རྗེ་གདན་གསུང་ཆོས་ཞུ་གར་འགྲོ་ཐུབ་ཀྱི་མི་འདུག་བ། ཁོང་ཚོ་ག་ཚོད་ཡིན་ན་ཁྲིད་ཤོག་ད་ཆ་ང་ཚོ་1000་ཙམ་དམིགས་ཡུལ་བྱས་པ་རེད། མཐའ་མ་700་ལྷག་སླེབས་སོང་། ཁོང་ཚོ་ཡར་མར་འགྲོ་ཡ་འགྲོ་སོང་ཆ་ཚང་བཏང་། བསྡད་ས་ཟ་ས་ཚང་མ་ད་མ་གཞི་རྐང་པ་དེ་ག་ཚོད་ཆོས་ཚོགས་ནས་གནང་རེད། ཨ་ནི་ཕ་གི་ཡར་མར་འགྲོ་སོང་སྣེ་ལེན་ཞུ་ཡ་གནས་སྐོར་ཁྲིད་ཡ་ཚང་མ་བྱིན། ད་ང་འདོད་པ་ཁེངས་ཤོས་འདྲ་བོ་འདི་བྱུང་སོང་། ད་ཆོས་ཕྱོགས་ཐོག་ནས་སྦྱིན་པ་ཡིན་ལབ་པ་ཡིན་ན། ད་སྐུ་མདུན་མཇལ་མ་མྱོང་མཁན་སྐྱོ་བོ་ཉམ་ཐག་ནད་པ་རྒན་འཁོགས་ཚོ་ལ་ད་གནང་ཡ་ཅིག་ཡོད་རེད་བ། འདི་གནང་ཐུབ་སོང་། འདི་ང་རང་ག་ཚོད་རེད་ད། འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྦྱིན་བདག་ཡིན་ཟེར་སྦྱིན་བདག་བྱས་པ་གོ་ཆོད་སོང་བསམ་བསམ་ཟེར་བ། ཨ་ནི་རྒྱ་གར་དབུས་གཞུང་རེད། མངའ་སྡེ་གཞུང་རེད། ཚང་མས་མཐུན་འགྱུར་གནང་བྱས་དུས་འཁོར་ཅིག་ཡག་ཐག་ཆོད་བྱུང་སོང་། ད་བླ་མ་དང་སློབ་མ་གི་དམ་ཚིག་རག་ལས་དགོས་རེད་ཟེར། ད་ང་ཞེ་པོ་ཞེད་ས། 2012་ལོ་ལ་ད་དུས་འཁོར་དབང་ཆེན་ཕ་གིར་རྡོ་རྗེ་གདན་གནང་རེད་བ། མ་འོངས་པ་ལ་དུས་འཁོར་དབང་ཆེན་ཞུ་ན་བསམ་སོང་། ང་ལ་ཞེད་སྣང་ངོ་ངེས་ཞེ་པོ་སླེབས་སོང་། ཨོ་རྙོག་དྲ་ཞེ་པོ་ཡོད་རེད་ད། བླ་མ་དང་སློབ་མ་བར་དུ་དམ་ཚིག་རག་ལས་ཀྱི་རེད། ཨ་ནི་ལས་བསོད་ནམས་བཀོད་མེད་པ་ཡིན་ན་བེད་ཁོར་བར་ཆད་མང་པོ་ཞེ་པོ་ཡོང་གི་རེད། ད་དེ་གས་ད་ངའི་ལག་པ་བཅད་ཡོད་མ་རེད་བ། ད་ལས་བསོད་ནམས་ཟེར་ཡོང་བསྡད་པ། བླ་མ་སློབ་མ་དམ་ཚིག་ཟེར་བསྡད་པ། ད་དེ་ཕྲུ་གུ་ཅོག་ང་ཚོ་ཧ་ཡ་གོ་གི་མི་འདུག་ད་ཇི་ཡོར་ཆོས་ཕྱོགས་ཐོག་ལ། ད་ཡིན་ན་ཡང་ད་ལས་དུས་འཁོར་ཡག་པོ་བྱུང་རེད། ཨོ་ད་བླ་མ་དང་སློབ་མ་གི་དམ་ཚིག་ཡག་པོ་འདུག་ང་སྤྱི་པའི་བསོད་ནམས་ཡག་པོ་འདུག་བསམ་བསམ་བཟོ་རོགས་བྱུང་སོང་། ཁོ་ལྷིང་འཇགས་པོ་བཞིན་བྱུང་ཡོད་འདྲ། གང་ལ་གོང་ས་མཆོག་ཐུགས་མཉེས་པོ། མི་མང་ཡིན་ནའི་ཡང་ད་ཚགས་ཚུད་ཐག་ཆོད་བཞིན་ཞུ་བའི་རག་པ་འདི་དགའ་བོ་བྱུང་ཟེར་སོང་། ད་ལྟ་བར་དུ་ང་ཚོ་གཅིག་ལག་པ་འཆང་བྱས་འབད་བརྩོན་བྱས་བསྡད་པ་འདི་གས་ཡག་ཐག་ཆོད་བཟོ་རབ་འགྲོ་བསྡད་ཡོད། འདི་གས་ཚང་མ་གཙོ་ཆེ་ཤོས་ད་གོང་ས་མཆོག་བཀའ་དྲིན་རེད། ང་ཡིན་ནའི་ཡང་ཞབས་ཕྱི་ཞུ་ཡ་རག་ཡ་དེ་དགའ་བོ་རེད་བསམ་གྱི་ཡོད། མཐའ་མ་ཞུ་ཡ་ད་ག་རང་ཡིན། ང་ད་ཧར་ཝརཌ་མཐོ་སློབ་ནས་PhD་ཐོན་པ་རེད་བ། ཐོན་པའི་སྐབས་ལ་ང་དྲི་བ་བཀོད་མྱོང་། ཁྱེད་རང་ད་རིང་ག་རེ་བསམ་གྱི་འདུག་ཟེར་ད། གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ཡིན་བསམ་གྱི་འདུག་གཉིས་པ་ཕ་མ་བཀའ་དྲིན་ཡིན་བསམ་གྱི་འདུག་གཉིས་པ་བོད་གཞུང་བཀའ་དྲིན་ཡིན་བསམ་གྱི་འདུག་གསུམ་པ་ཕ་མའི་བཀའ་དྲིན་ཡིན་བསམ་གྱི་འདུག་འདི་ཞུས་ཡིན། དེ་དུས་གང་ལ་དངོས་གནས་བྱས་ནས་ངས་དཀའ་ལས་བརྒྱབ་ནས་PhD་རག་ཟེར་ན་འགྲིག་གི་རེད་བ་ཡིན། དེ་དུས་གང་ལ་ང་རང་ད་སྐད་ཆ་སུ་གང་ང་ལ་ཆབ་སྲིད་ཀྱི་དམིགས་ཡུལ་དེ་འདྲ་གང་ཡིན་དགོས་བརྗོད་མ། ད་མི་ཐོབ་སྐད་ཆ་ངས་འདི་ལན་བརྒྱབ་བཞག་ད་ང་བཀའ་དྲིན་བསམ་གྱི་ཡོད་ན། དྲིན་ལན་གསོ་དགོས་ཀྱི་རེད་བ། ད་གོང་ས་མཆོག་བཀའ་དྲིན་བསམ་གྱི་ཡོད་ན། བོད་གཞུང་བཀའ་དྲིན་བསམ་གྱི་ཡོད་ན། ཕ་མ་བཀའ་དྲིན་དྲིན་ལན་གསོ་དགོས་ཀྱི་རེད། དྲིན་ལན་གསོ་ཡ་ཆེད་དུ་ད་ང་རང་ལས་ཀ་འདྲ་ཏོག་ཙམ་ཡོད་ཤག་པ། ད་ཨ་རིའི་ལུང་པ་གཡུག་བྱས་རྒྱ་གར་ཕྱིན། ཞབས་ཕྱི་ཞུ་ཡ། ད་ང་དྲིན་ལན་གསོ་ག་འགྲོ་གི་རེད། ད་ཕ་མ་དང་གཞུང་དང་གོང་ས་མཆོག་བཀའ་དྲིན་བསམ་པ་དེ་དྲིན་ལན་གསོ་ག་འགྲོ་བསྡད་ཀྱི་ཡོད། གཙོ་ཆེ་ཤོས་ད་བོད་ནང་བོད་མི་ཚོ་གི་མངོན་འདོད་འགྲུབ་ན་བསམ་བྱས། བྱས་འགྲོ་བྱས། ཨ་ནི་ད་ལྟ་བར་དུ་ཨོ་ཙི་ལྟ་བུ་བྱུང་སོང་། འདི་ཡོང་དུས་གང་ད་ངས་རྣམ་པ་ཚོ་ཞུ་ཡ་ལ། བློ་བཟང་སེང་གེ་2010 11་བློ་བཟང་སེང་གེ་དང་16 17་བློ་བཟང་གཅིག་པ་གཅིག་རྐྱང་ཡིན་ལ་རེད། དེ་དུས་ཁ་ལ་གད་མོ་ཚ་ཚ་ཞིག་འགྲོ་དེ། ད་ལྟའི་གད་མོ་ཚ་ཚ་ཞིག་འགྲོ་དེ། ཨ་ནི་ད་ང་ལ་མིང་གི་སེང་གེ་ཡིན་ཙང་། སེམས་ཤུགས་ལས་སླ་པོ་ཆགས་ཀྱི་མ་རེད། ཁྱེད་རྣམ་པ་ཐུགས་ཁྲལ་མ་གནང་རོགས་གནང་། ཨ་ནི་ང་ཚོའི་ཐོག་ནས། ཨ་ནི་དཀའ་ལས་བརྒྱབ་ནས་འགྲོ་བསྡད་ཀྱི་རེད་ལ། རྣམ་པ་ཚོས་ད་ལྟ་བར་དུ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་བ་ཡིན་པ་ཡིན་ན། ད་ལྟ་ད་ང་རེད། ད་སྲིད་སྐྱོང་ལས་ཁུངས་འདི་གནས་དགོས་ཀྱི་རེད་བ། བཀའ་ཤག་ལས་ཁུངས་འདི་གནས་དགོས་ཀྱི་རེད། ཨ་ནི་མ་འོངས་པ་བོད་མི་སྒྲིག་འཛུགས་ལ་རེད། བཀའ་ཤག་ལ་རེད། ད་ག་ནང་བཞིན་ང་ཚོ་དེ་ས་གནས་ཁག་གི་ནི་བཀའ་ཤག་གི་ཚབ་དོན་གཅོད་ཆགས་ཡོང་གི་རེད། ས་གནས་ས་ཐོག་ནས་སྤྱི་མཐུན་ཚོགས་པ་ཆགས་ཡོང་གི་རེད། རྣམ་པ་ཚང་མ་མཐུན་སྒྲིལ་ཡག་པོ་གནང་གཅིག་ཕྱིན་པ་ཡིན་ན། ང་ཚོ་བོད་མི་སྒྲིག་འཛུགས་དངོས་གནས་ལོ་50་གནས་ཡག་རེད་བ། གནས་དགོས་བྱུང་ནས་གནས་ཡག་ལ་སེམས་ཁྲལ་མི་འདུག་ད། ང་ཚོའི་ལག་པ་རང་རེད་དེ་ཤག་ཡིན་ཚང་མས་ཀྱི་ཚགས་ཚུད་པོ་གནང་རྡོག་རྩ་གཅིག་སྒྲིལ་གནང་ན་ཡག་པོ་ཡོང་ས་རེད། མངོན་འདོད་བོད་ནང་བོད་མི་དངོས་གནས་མངོན་འདོད་འགྲུབ་ས་རེད་བསམ་གྱི་འདུག་ངས་ཁ་སང་ཕ་གི་ཨོ་སི་ཀྲེ་ལི་ཡ་ཞུས་པ་ཡིན། ད་ལན་2016་དུས་འཁོར་དབང་ཆེན་ང་ཞུ་ཡ་རག་པ་རེད། ངས་ཁ་སང་ཕ་གི་དུས་འཁོར་དབང་ཆེན་སྐབས་ལ་ཞུས་པ་ཡིན། ད་ང་རང་དུས་འཁོར་དབང་ཆེན་འདིར་ཐེངས་བརྒྱད་པ་ཡིན། ངའི་པཱ་ལགས་ལ་དུས་འཁོར་དབང་ཆེན་ངའི་པཱ་ལགས་ཐེངས་13་ཞུས་པ་རེད། དེ་སོང་ཙང་ང་ཐེངས་བརྒྱད་པ་ཡིན། ང་རང་སྨོན་ལམ་ག་རེ་རྒྱག་གི་ཡོད་ཟེར་ན། ཐེངས་10་པ་འདི། དུས་འཁོར་དབང་ཐེངས་10་པ་འདི་ གོང་ས་མཆོག་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་གནང་ཐུབ་ཡག་དང་། ཨ་ནི་ང་ཚོ་ཚང་མ་གཞིས་བྱེས་མཉམ་འཛོམས་བྱས་བྱས་དུས་འཁོར་དབང་ཆེན་མཉམ་དུ་ཞུ་ཐུབ་ཡག་གི་སྨོན་ལམ་དང་རེ་བ་འདི་རྒྱག་ནས་ལས་ཀ་བྱེད་བསྡད་ཀྱི་ཡོད་ཅེས་ཞུ་ཡ། ཐུགས་རྗེ་གནང་།